ཡ། ད་དེ་རིང་འདི་ཨ་ནི་འཇམ་མགོན་རྒྱལ་བའི་རྒྱལ་ཚབ་མཚུངས་མེད་ཆོས་ཀྱི་རྗེ། ཨ་ནི་དགའ་ལྡན་ཁྲི་རིན་པོ་ཆེ། ཨ་ནི་ཐུབ་བསྟན་ཉི་མའི་ཞལ་སྔ་ནས་དབུ་མཛད་པའི་ཨ་ནི་ད་ཅིག་ད་བླ་སྤྲུལ་དགེ་བཤེས་ཁྱེད་རང་ཚོ་དེ་ག་རོ་ཅིག་ཡོད་པ་རེད། ཨ་ནི་ད་གླེ་ཁུལ་ལ་ཡ་གཞིས་ཆགས་བྱས་ཡོད་དེ་ངས་ད་ག་ད་གླེ་གཙོ་བོར་གྱུར་པའི་ད་ལྟ་ཨ་ནི་ལ་དྭགས་ས་ཁུལ་ལ་ཨ་ནི་ཡོད་བསྡད་པའི་བོད་མི་ང་ཚོ་བཙན་བྱོལ་བ་ཨ་ནི་མི་མང་ཨ་ནི་ཁྱེད་རང་ཚོ་ལྷན་རྒྱས་དང་ཨ་ནི་ད་ག་དང་སློབ་ཁོང་གིས་ཁྱེད་རང་ཚོ་དེ་ད་མི་སྣ་དགའ་རོགས་བྱེད་དེ་དེ་སླེབས་བྱས་འདུག་སེ་རེད། དང་པོ་དེ་ཁྱེད་རང་ཚང་མ་ལོག་ལ་ཡ་ཨ་ནི་འཚམས་འདྲི་ཞུ་གི་ཡོད། ཨ་ནི་དེ་ཡང་ད་དགའ་བསུའི་གསུང་བཤད་དང་ཨ་ནི་དེ་ལས་བསྡོམས་བྱས་བྱས། ཁྱེད་རང་ཚོ་དེ་ད་ལོ་ནས་ལོ་བསྟུད་བྱས། ད་འགོ་སྟོད་ང་ཚོ་དེ་གཞིས་ཆགས་ཡོང་བའི་ཁ་ཐུག་གི་ད་མི་རབས་ད་རྒན་རྒོན་ལྷག་བསྡད་པ་དེ་ཚོ་བྱས་ཏེ་ཆགས་བསྡད་ཀྱི་ཡོད་རེད། ད་མི་རབས་བརྗེ་འགྲོ་གི་ཡོད་རེད། རེད་དེ་ཡིན་ནའི་བོད་མི་ཟེར་ཡག་གི་གངས་ཅན་པ་ཟེར་ཡག་གི་མིང་འདིའི་འོག་ནས་ང་ཚོ་མི་རབས་གཅིག་གི་གཞུག་གུ་མི་རབས་གཅིག་མཐུད་བྱས། བོད་ནང་ལ་ཆ་བཞག་ནས་ད་མི་རབས་རྒན་པ་རྫོགས་འགྲོ་གི་ཡོད་རེད། ད་མི་རབས་གཞོན་པ་ཚོ་འདུག་གཅིག་མཇུག་གཉིས་མཐུད་བྱས་བྱས་འདུག་ད་འགྲོ་བསྡད་ཡོད་རེད། ང་ཚོ་བཙན་བྱོལ་ལ་ཡོད་བསྡད་མཁན་ཚོས་ད་མི་རབས་རྒན་པ་འདི་ད་འདུག་རྫོགས་འགྲོ་གི་ཡོད་རེད། ཨ་ནི་གཞོན་པ་འདི་ཡི་འདི་གི་གཞུག་གུ་ཡར་མཐུད་བྱས། ཨེ་འདི་ལ་དྭགས་ད་ག་ཆ་བཞག་ནས་ཨེ་ཁྱེད་རང་ཚོ་ད་ག་གཞིས་མི་ཚོ་རེད། ཨེ་ནི་སློབ་སྦྱོང་ཚོ་རེད། ད་ག་ནང་བཞིན་གྱི་གཅིག་གི་ད་ཨེ་ནི་སློབ་ཕྲུག་ཁྱེད་རང་ཚོ་བྱས་བྱས་ད་ཕལ་ཆེར་མི་རབས་གསར་པ་རེད། རེད་དེ་ཡིན་ནའི་ཁྱེད་རང་ཚང་མ་ལོག་ཅིག་བོད་མིའི་ཨེ་ནི་ལྷག་བསམ། ལ་ཞེན་འགྱུར་བ་མེད་པ་བྱས་ནས་བསྡད་བསྡད་ཀྱི་ཡོད་རེད། ཨེ་ད་ལྷག་བསམ་དང་ལ་རྒྱ་ཞེན་ཁོག་ལག་ལེན་གྱི་ཐོག་ལ་ག་རེ་བྱེད་དགོས་རེད་ཟེར་ལབ་པ་ཡིན་ན། སོ་སོའི་མི་རིགས་སྐད་ཡིག་ཅིག་ཟུར་ཟའི་ཞིག་ཡོད་རེད་པ། ད་དེ་ང་ཚོ་མི་རིགས་རྣམ་པ་མཚོན་ཡག་གཙོ་བོ་གཅིག་སོ་སོའི་སྐད་ཡིག་རེད་འདུག་བ། ད་ཡིན་ཁྱེད་རང་ཚོ་ད་ང་ཚོ་བཙན་བྱོལ་ཡོད་དེ་བོད་མི་ཚང་མ་ལོག་ཅིག་སོ་སོའི་སྐད་ཡིག་དེའི་དེ་དོ་སྣང་བྱེད་བསྡད་ཀྱི་ཡོད་རེད། ཨེ་ནི་ཨ་མི་རི་ཀས་མཚོན་པའི་ད་ག་ནང་བཞིན་ཁེ་ན་ཌ། སུད་སི། ད་བོད་མི་མང་ཆེ་ཅིག་འདུས་སྡོད་བྱས་ཡོད་ས་དེ་ཚོའི་གྲས་རེད། དེ་ཚོ་ནང་ལ་ཡིན་ནའི་ཅིག་བོད་སྐད་བོད་ཡིག་སློབ་སྦྱོང་བྱེད་ཡག་གི་ཅིག་གི་འབད་བརྩོན་རུ་བྱས་བྱས་ད་ཁོ་དུས་ཚོད་བསྟུན་བྱས་ཅིག་བོད་ཡིག་གི་འཛིན་གྲྭ་ཚོགས་ཡག་རུ་དེ་འདྲ་བྱེད་བསྡད་ཀྱི་ཡོད་རེད། ཨ་ནི་གལ་ཆེ་ཤོས་གཞིས་ལུས་རྒྱ་ཆེ་མི་མང་དེ་ཡིན་ཏེ། དཀའ་ངལ་ཞེ་པོ་ཅིག་འོག་ལ་ཡ། ད་སོ་སོའི་མི་རིགས་ཀྱི་ལ་ཞེན་གཡོ་བ་མེད་པ་བྱས་ནས་བསྡད་བསྡད་འདུག་བ། བྱས་ཙང་བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་ཆོལ་ཁ་གསུམ་ཡོངས་སུ་རྫོགས་པའི་ད་ས་ཁུལ་ལ་ཡ། ཨེ་ནི། ཅིག་གངས་ཅན་པ་ཡིན་བསམ་པའི་འདུ་ཤེས་དེ་ཕལ་ཆེར་སྔ་མོ་གཅིག་གྱུར་གྱི་འདུ་ཤེས་དེ་ག་ཚོད་ཧ་ལམ་ཕལ་ཆེར་མེད་པའི་བཟོ་འདྲ་ཞིག་རེད། ད་བར་སྐབས་ཅིག་ཆོལ་ཁ་གསུམ་བོད་མི་ཡོངས་སུ་རྫོགས་པ་གཅིག་གྱུར་གྱི་འདུ་ཤེས་དེ་ཞེ་པོ་ཅིག་ཤུགས་ཆེན་པོ་ཅིག་ད་མངོན་ཡོང་གི་འདུག་བ། བྱས་ནས་དེ་འདྲའི་ཅིག་གི་གནས་སྟངས་ཀྱི་འོག་ནས། ད་འདས་པའི་ལོ་ཧ་ལམ་60་སྐོར་ལ་ཡ་ཟེར་གི། ད་རྒྱ་གུང་ཁྲན་ཏང་གིས་ཨེ་ད་ཅིག་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་སྐབས་རེ་བའི་རྩུབ་པོ་བྱས་བྱས་དྲག་གནོན་བྱས་ནས་ད་བསད་གཏུབ་བྱས་ནས་ད་བོད་པ་པའི་འབུམ་ཕྲག་ཧ་ལམ་བཅུ་གྲངས་འདུག་ཟེར་ད་རྐྱེན་འདས་ཕྱིན་ཡོད་རེད། ཨ་ནི་བཙོན་ལ་ཚུད་ནས་དཀའ་སྡུག་གི་ངང་ནས་ད་བསྡད་བསྡད་པ་མང་པོ་ཡོད་རེད། ཡང་འཇམ་བྱས་ནས་ཅིག་སློབ་གསོའི་ཐོག་ནས་ཅིག་བོད་ཀྱི་བསམ་བློ་བསྒྱུར་ཡག་གི་ཚིག་དམར་པོ་བཤད་པ་ཡིན་ན། བོད་མིས་བོད་པའི་ཞེན་ཁོག་བྱས་ན་ཁྲིམས་འགལ། བོད་མིས་རྒྱ་ཡི་ཞེན་ཁོག་བྱེད་དགོས་ཅིག་ད་འདི་བོད་པའི་བསམ་བློ་ནང་ལ་རིམ་གྱིས་ཡོང་བ་རེད། རྒྱ་མི་རིགས་ཀྱི་ཆ་བཞག་ན་དངོས་གནས་དྲང་གནས་མི་རྒྱ་མི་རིགས་རླབས་ཆེན་གྱི་མི་རིགས་ཤིག་རེད། ལོ་སྟོང་ཕྲག་ཁ་ཤས་ཀྱི་རིང་གི་ད་རིག་གཞུང་སོ་སོའི་སྐད་ཡིག་དེ་འདྲ་ཡོད་པ་ཞིག་གི་ད་མི་རིགས་ཆགས་ཡོད་རེད། གཅིག་རྒྱ་མི་རིགས་ཀྱི་ཨ་ནི་རྒྱ་ཡི་ཞེན་ཁོག་བྱེད་ཡ་ཟེར་མཁན་དེ་རྒྱུ་མཚན་ལྡན་པ་རེད། དེ་དེ་བཞིན་ང་ཚོ་བོད་པ་ཆ་བཞག་ནས་ལོ་སྟོང་ཕྲག་ད་ཧ་ལམ་ཅིག་ང་ཚོ་བོད་པའི་ཅིག་རིག་གཞུང་རུ་ཟུར་ཟའི་དེ་བྱུང་ནས་ཕལ་ཆེར་ད་ལོ་2000་ལྷག་ད་ཕལ་ཆེར་ཕྱིན་བསྡད་པ་ཅིག་ཕལ་ཆེར་རེད། དེའི་གོང་ནས་བོད་མི་རིགས་ཆ་བཞག་ན་ཧ་ལམ་ལོ་སྟོང་ཕྲག་ཅིག་བདུན་བརྒྱད། ལོ་ཁྲི། བོད་རིགས་ས་ཁུལ་ཁ་ཤས་ལ་ཡང་ས་འོག་ནས་ཡང་ཅིག་དངོས་རྫས་ད་ཅིག་ཐོན་པ་དེ་འདྲའི་ཞིབ་འཇུག་བྱེད་དུས་ལོ་ཧ་ལམ་སྟོང་ཕྲག་20 30་བཤད་ཀྱི་འདུག་བ། དེ་ཚོ་ང་རང་ཚོ་མི་རིགས་ཟུར་ཟའི་ཞིག་ཡོད་རེད། གཅིག་བྱས་ན་ཁྱེད་རང་ཚོ་དེ་ད་དེ་རིང་གནམ་འདི་ཡག་པོ་ཞིག་འདུག་ཚ་གདུང་ཞིག་མེད་པ་བྱས། བྱས་ཙང་ངས་སྒྲུང་ཏོག་བཤད་བཞག་ན་མ་རེད་པས། ངས་སྒྲུང་འདི་བཤད་ག་མ་བཤད་ག་ག་བཤད་ག་ཡ་སྤུ་གུ་ཚོ་ལག་པ་རྐྱོང་དང་། སྒྲུང་བཤད་རོགས་ཞེས་འདོད་པ་ཡོད་ན་ལག་པ་རྐྱོང་བཤད། ཁྱེད་རང་ཚོ། ད་དེ་ང་ད་ལོ་ཕལ་ཆེར་ད་20 30ཕྱིན་ཡོད་རེད། ཚར་གཅིག་ང་ཨ་མི་རི་ཀ་ཡོད་པ་ཅིག་ཁ་ཐུག་དེ་ཨ་མི་རི་ཀ་ཧར་ཝར་ཌི་ཡུ་ནི་ཝར་སི་ཊི་རེད། ཡོད་པའི་ཁ་ཐུག་ལ་ཡ། རྒྱ་མི་ས་འོག་ཅིག་དངོས་རྫས་ཞིབ་འཇུག་བྱེད་མཁན་དེ་འདྲ་ཅིག་མི་རང་གསང་བ་བྱས་བྱས། ཨེ་ནི་ང་ཐུག་དགོས་ཡོད་ས་ང་ཐུག་རེད། མི་རང་གི་ས་འོག་ནས་ཅ་ལག་ཐོན་ཞིག་ཚུལ་དེ་པར་བརྒྱབ་བྱས་པར་འཁྱེར་ཤག་ཁོང་གིས་འོ་དེ་ཟེར་གི། ཨེ་ནི་བོད་ཀྱི་ཨེ་ནི་ད་དབྱིན་ཇིའི་སྐད་ལ་civilization་ཟེར་ཡ་དེ། བོད་པ་རང་གི་ཅིག་civilization་ད་མི་རིགས་ཀྱི་ཅིག་ག་ཚོད་འཕེལ་རིམ་ཟེར་དགོས་རེད། འོ་ད་དེ་འདྲས་དེ་ཨེ་ནི་རྒྱ་ནག་གཞུང་འབྲེལ་གྱིས་བཤད་པ་ཡིན་ན་རྒྱ་ནག་ནང་ནས་ཚུར་བྱུང་བ་རེད་ཟེར་གྱི་ཡོད་རེད། མི་རང་གི་ས་འོག་ནས་ད་ལོ་སྟོང་ཕྲག་བདུན་བརྒྱད་ཀྱི་གོང་ལ་ད་ཡོད་བསྡད་པའི་ཅིག་བོད་པའི་ད་མི་རིགས་ཀྱི་དངོས་རྫས་དེ་འདྲའི་ས་འོག་ནས་ཐོན་ཤག་དེ་ཚོ་ཞིབ་འཇུག་བྱས་ཡོང་དུས་བོད་ཀྱི་civilization་དེ་བོད་རང་ནས་བྱུང་ཤག་ཁོ་འདི་ས། དེ་ལ་ད་ང་རང་ཚོས་ཅིག་དངོས་གནས་ཡང་ག་སོགས་རེད། མི་རིགས་ཆེས་སྔ་རབས་ནས་ཡོད་བསྡད་པ་ཅིག་གི་མི་རིགས་ཤིག་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་འདིའི་ཐོག་ལ་ཨེ་ནི་བོད་ཡིག་ཟུར་དུ་ཡོད་རེད། ནང་ཆོས་བསླབ་དགོས་བྱུང་ན། བོད་པའི་རིག་གཞུང་བསླབ་དགོས་བྱུང་ན་བོད་ཡིག་རང་གི་ཐོག་ནས་བསླབ་ཀྱི་ཡོད་རེད་མ་གཏོགས་རྒྱ་ཡིག་བསྟེན་དགོས་ཀྱི་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་རྒྱ་རིགས་ཀྱི་མི་རྒྱ་ཡི་མི་རིག་གཞུང་དང་ཅི་དེ་ཚོའི་ཐོག་ལ་མི་ཞེན་ཁོག་དང་དོ་སྣང་བྱེད་ཡ་ལོས་ཡིན། ང་རང་ཚོ་བོད་པ་ཡིན་ནའི་སོ་སོ་དེ་འདྲ་ཞིག་ཡོད་པ་ཡིན་དུས་ཙང་ནས་དེའི་ཞེན་ཁོག་ཡོང་གི་རེད་པ། དེ་སུ་ཐུབ་ཡ་མེད་པ། ཟེར་དེ་འདྲ་ཡིན་དུས་ཙང་ནས་ཅིག་གུང་ཁྲན་ཏང་གི་ལས་བྱེད་པ་ཅིག་བུ་སུ་ཐོག་དེ་ཚོའི་བསམ་བློའི་ནང་ལ་ཡ་བོད་པ་སོ་སོའི་མི་རིགས་ཀྱི་སྐད་ཡིག་དང་ཅིག་སོ་སོའི་མི་རིགས་ཀྱི་གོམས་གཤིས་ཟུར་ཟའི་དེ་རིམ་པས་རིམ་པས་ཀྱི་ཨེ་ནི་ཁ་བྲལ་འགྲོ་ཡག་གི་ཉེན་ཁ་མཐོང་བསྡད་མཁན་ཅིག་གིས་དེ་འདྲ་གི་ཐོག་ནས་དམིགས་བསལ་གྱི་དེ་དམ་དྲག་བྱེད་ཀྱི་འདུག་དཔེར་ན་བར་སྐབས་ད་འདས་པའི་ལོ་བཅུ་ཕྲག་ཁ་ཤས་ནང་ལ་ཡང་ས་ཁུལ་ཁ་ཤས་ལ་བོད་ཡིག་བསླབ་མ་ཆོག་རྒྱ་ཡིག་རྐྱང་རྐྱང་མ་གཏོགས་བསླབ་མ་ཆོག་དེ་རིང་ཁ་སང་ཡིན་ནའི་སྤྱི་ཡོངས་ཀྱི་གནས་ཚུལ་དང་དྲག་ཏུ་ཕྱིན་ཡོད་དེ་ཡིན་ནའི་རྒྱ་ཡིག་ཡག་པོ་ཡོད་ན། སློབ་གྲྭ་ཐོན་པའི་ཁ་ཐུག་གི་ཨང་རིམ་འདི་ཚོ་གྲས་དེ་ཚད་མཐོ་པོ་ཡོད་དེ་ངས། དེ་འདྲ་ཡིན་དུས་རྒྱ་ནག་ནང་ལ་མཐོ་རིམ་གྱི་སློབ་སྦྱོང་བྱ་ཚུལ་གྲས་ལས་སླ་པོ་ཡོད་དེ། བོད་ཕྲུག་བོད་ཡིག་ལ་དོ་སྣང་ཤུགས་ཆེ་བྱེད་མཁན་ཚོ་གྲས་དེ་མཐའ་མའི་ཡིག་ཚད་ཁ་ཐུག་ལ་ཡང་ཨང་ཀི་མཐོ་པོ་རང་མ་སྤྲད་པ་བྱས་བྱས། དེ་འདྲ་ཡིན་དུས་སློབ་གྲྭ་ཐོན་པའི་རྗེས་ལ་ཅིག་ལས་ཀ་རག་ཡག་ལ་དཀའ་ངལ་ཡོད་དོ། དེ་འདྲའི་གི་ཐབས་ཤེས་སྣ་ཚོགས་ཀྱི་ཐོག་ནས་གང་ལྟར་བོད་མི་རིགས་ཀྱི་སོ་སོའི་སྐད་ཡིག་ཟུར་ཟའི་ཞིག་ཡོད་དོ་བ་དེ་ཚོ་གྲས་དེ་རིམ་པས་རིམ་པས་ཀྱི་ཕར་ཤུགས་རུ་ཆུང་ངུ་གཏོང་ཡག་དེ་འདྲའི་བྱེད་བསྡད་ཀྱི་འདུག་རེད་བ། མདོ་དོན་བོད་མིས་བོད་པའི་ཞེན་ཁོག་བྱས་པ་ཡིན་ན། ཧ་ལམ་ཧ་ལམ་ཁ་བྲལ་བ་ཁྲིམས་འགལ་དེ་འདྲ་ཞིག་བཤད་བསྡད་འདུག་ད་དེ་དངོས་ཡོད་གནས་ཚུལ་ལ་ཡང་ཡོང་ཡག་ཞིག་མེད་པ། ང་རང་ཚོའི་རིག་གཞུང་ལས་ལྷག་ཅིག་དང་། ང་རང་ཚོའི་རིག་གཞུང་ལས་གཏིང་ཟབ་ཅིག་གི་རིག་གཞུང་ཅིག་སླེབས་པ་ཡིན་ན་ད་ཡི་རང་བྱེད་དགོས། ང་ཚོ་བོད་པ་དེ་སྔ་ཨེ་ནི་དུས་རབས་བདུན་པ། བདུན་པའི་ནང་ནས་འགོ་ཚུགས་ནས་རྒྱ་གར་ནས་ནང་ཆོས་ཚུར་ཡོང་པའི་ཁ་ཐུག་ལ། སོ་སོ་དེ་སྔ་ཨེ་ནི་བོན་གྱི་ཆོས་དང་རིག་གཞུང་ཡོད་རེད། དེ་ལས་རྒྱ་ཆེ་ཅིག་དང་ཟབ་པ་ཞིག་ཡོད་ཡིན་དུས་འདི་ཚུར་གླེང་གི་ཡོད་རེད་བ། ང་ཚོ་རྒྱ་གར་གྱི་མི་བྱེད་ཀྱི་ཟིག་མེད་པ། སོ་སོ་བོད་པའི་མི་རིགས་རང་གི་ཐོག་ནས་ཆོས་དང་རིག་གཞུང་རང་ལ་ཡོད་པ་ལས་ལྷག་ཅིག་ ཡོད་པ་ཡིན་དུས་ཙང་ནས་དེ་ནས་ཚུར་སླེབས་པ་རེད། ཆོས་དང་རིག་གཞུང་གླེང་ཡག་དེ། ཆོས་རྒྱལ་སྲོང་བཙན་སྒམ་པོ་བྱུང་བའི་དུས་རབས་བདུན་པའི་ནང་ཆོས་རྒྱལ་སྲོང་བཙན་སྒམ་པོ་བྱུང་བའི་ཁ་ཐུག་ལ་ཡ། རྒྱ་ནག་ནང་ནང་ཆོས་དར་ནས་ཕལ་ཆེར་ལོ་བརྒྱ་ཕྲག་གཉིས་ལྷག་ཕལ་ཆེར་ཕྱིན་ཡོད། མདོར་ན་ཆོས་རྒྱལ་སྲོང་བཙན་སྒམ་པོས་ཨ་ནི་རྒྱ་བཟའ་བལ་བཟའ་བྱས་ནས་འཁྲུངས་ས་བསྐྱོན་པའི་ཁ་ཐུག་ལ་ཨ་ནི་བལ་བཟའ་དང་རྒྱ་བཟའ་གཉིས་ཆར་ལོག་གི་རྟེན་སྐལ་ལ་ཡ་ཐུབ་དབང་སྐུ་རེ་རེ་བསྣམས་བྱས། ཨ་ནི་ང་ཚོ་ལྷ་ས་གཙུག་ལག་ཁང་གི་རྟེན་གཙོ་གལ་ཆེ་ཆེ་རེད་འདུག་བ། བྱས་ཙང་རྒྱ་ནག་ནས་ནང་ཆོས་བཞེས་ཡ་ལས་སླ་པོ་ཡོད་རེད་དེ། ཡིན་ནའི་ཁུངས་ཐུབ་ཅིག་དང་སྤུས་དག་པོ་ཅིག་དང་གཏིང་ཟབ་པོ་ཅིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ནཱ་ལེནྡྲ་རང་ལ་ཡ་ཐད་ཀར་ཨ་ནི་ཕ་གིར་གཏུགས་བྱས། དུས་རབས་བརྒྱད་པའི་ནང་ལ་ནཱ་ལེནྡྲའི་མཁས་པའི་གཙུག་རྒྱན་མཁས་ཆེན་ཞེ་པོ་ཚོ་ཡོད་རེད། ཤཱནྟ་རཀྵི་ཏ། ཁོང་གདན་ཞུ་གནང་བྱས། འདུག་བྱས་ནས་ད་ག་འདྲ་ཨ་ནི་བོད་ཀྱི་ནང་ཆོས་འདི་ནཱ་ལེནྡྲ་རང་ལ་ཆུ་མགོ་གངས་ལ་ཐུག་པ་ནང་བཞིན་གྱི་དཔེ་གཙང་མ་གཅིག་གིས་ད་ནཱ་ལེནྡྲ་ནས་བཞེས་འདུག་བ། དེ་ཚོ་ཞེ་དྲག་འདིར་བཞག་བསམ་བློ་དཔེ་གུ་ཡངས་པོ་དང་རྒྱ་ཆེན་པོ་བཏང་ཐུབ་ཡག་ཅིག་རང་ལས་ལྷག་པ་ཅིག་ཡོད་པ་ཡིན་ན་དེ་ཚོ་དང་དུ་ལེན་གྱི་རེད། ད་ལྟ་རྒྱ་ནག་གུང་ཁྲན་ཏང་གི་ཅིག་བསམ་བློ་གུ་སུ་ལོག་དེ་ཚོའི་བསམ་བློ་ནང་ལ་བོད་པ་ལས་རྒྱ་ནག་ལ་ད་ཅིག་ཆོས་དང་རིག་གཞུང་གི་དེ་ཟབ་ཏུ་བྱོས་བསམ་དྲན་དགོས་རེད། དེ་ཁག་པོ་ཆགས། དེ་རིང་ཁ་སང་རྒྱ་ནག་ནང་ལ་ནང་པའི་ཆོས་བྱེད་མཁན་ཧ་ལམ་ད་ས་ཡ་400ཙམ་ཞིག་འདུག་ས་ཡ་400ཙམ་ཙམ་ནས་ཐེར་འབུམ་4། ཐེར་འབུམ་4མ་རེད། ག་ས་ངས་ཁྲུ་ཁྲོ་ཞིག་ད་ལྟ་ས་ཡ་400ཙམ་ད་འདུག་རྒྱ་ནག་ནང་ལ་ཡོང་བསྡད་ཀྱི་ཡོད་རེད། ནང་ཆོས་ལ་དོ་སྣང་ཞེ་པོ་བྱེད་ཀྱི་འདུག་བ། དེ་ཚོའི་ཐད་མང་པོ་ཅིག་གིས་ནང་ཆོས་ནཱ་ལེནྡྲའི་དངོས་གནས་དྲང་གནས་ཀྱི་ལྟ་གྲུབ་བརླིང་པོ་དང་གཏིང་ཟབ་པོ་ཞིག་འདུག་པ་དེ་བོད་སངས་རྒྱས་པའི་ཆོས་ཀྱི་ནང་ལ་ཡོད་བསྡད་པ་ཅིག་ད་དེ་རིང་ཁ་སང་གཞི་ནས་དོ་སྣང་དང་ངོས་འཛིན་བྱེད་ཀྱི་འདུག་བ། བྱས་ཙང་རྒྱ་རིགས་ནང་པ་མང་པོ་ཅིག་གིས་བོད་ཀྱི་སངས་རྒྱས་པའི་ཆོས་ལ་ཡང་དམིགས་བསལ་གྱི་དོ་སྣང་དང་བོད་ཀྱི་ཅིག་སློབ་སྦྱོང་བྱེད་ཡ་དེ་འདྲའི་གི་ཉམས་ལེན་བྱེད་ཡ་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ངས་ནི་བཤད་པ་དེ་ཡིན། སོ་སོ་བོད་མི་རིགས་གཞིས་ལུས་རྒྱ་ཆེ་མི་མང་དེ་ཡིན་ཏེ། སོ་སོ་བོད་མི་རིགས་ཀྱི་ཞེན་ཁོག་བྱ་ཡ་ཅིག་དང་བོད་མི་རིགས་ཀྱི་ཞེན་ཁོག་བྱ་ཡ་དེ་ལྐུགས་པ་ཨུ་ཚུགས་ཀྱི་རྨོངས་ཞེན་གྱི་ཞེན་ཁོག་མ་རེད། རྒྱུ་མཚན་ལྡན་པའི་ཞེན་ཁོག་རེད། ས་དེ་འདྲ་ཡིན་དུས་ད་འདས་པའི་ལོ་60ལྷག་ཙམ་རིང་ལ་ཡ་སྦྱང་བསུབ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་པ་རེད་དེ་བོད་པའི་བསམ་བློ་འགྱུར་བ་འགྲོ་གི་མི་འདུག་བ། ཆབ་སྲིད་ཀྱི་ལྟ་གྲུབ་དང་གཅིག་དཔལ་འབྱོར་གྱི་ལྟ་གྲུབ་དང་སྤྱི་ཚོགས་ཀྱི་ལྟ་གྲུབ་དེ་འདྲ་ལ་དམར་པོའི་རིང་ལུགས་དོ་སྣང་བྱེད་མཁན་ཡོད་རེད། སྔ་མོ་ཡིན་ནའི་མང་པོ་བྱུང་བ་རེད། ད་ལྟ་ཡིན་ནའི་ཡོད་རེད། རེད་དེ་ཡིན་ནའི་བོད་བོད་མི་ཡིན་བསམ་པ་དེ་དང་བོད་མིའི་ཞེན་ཁོག་དང་ཨ་ནི་རིག་གཞུང་ལ་དོ་སྣང་བྱ་རྒྱུ་དེ་ལྟ་གྲུབ་དམར་པོའི་ལྟ་གྲུབ་ཡིན་ནའི་དེ་ཡོང་བསྡད་ཀྱི་འདུག་རེད་བ་ཡ། ད་ལྟ་གཞིས་ལུས་རྒྱ་ཆེ་མི་མང་དེའི་རིགས་ད་ག་ཚོད་ཀྱི་ད་སེམས་ཤུགས་དང་སྙིང་སྟོབས་ཡོད་པ་ཡིན་དུས་ཙང་ནས་ང་ཚོ་དེ་བཙན་བྱོལ་ལ་ཡོད་བསྡད་པ་ཚོས་རྒྱ་ཆེ་མི་མང་གི་ཚབ་བྱས་ཤིང་། བོད་རྒྱ་ཆེ་མི་མང་ཅིག་དངོས་གནས་དྲང་གནས་ཀྱི་སེམས་ཤུགས་དང་ལྷག་བསམ་དེ་འདྲ་ཞིག་ཡོད་བསྡད་པ་དེ་གི་ད་ང་ཚོས་མི་ཚབ་བཟོ་བྱས་བྱས་ཨེ་ནི་ང་ཚོ་དེ་རང་དབང་ཡོད་རེད། བོད་ནང་ལ་རང་དབང་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་དེ་བཙན་བྱོལ་ལ་ཡོད་བསྡད་པའི་བོད་མི་ཉུང་ཤས་ཤིག་རེད་ད། འབུམ་གཅིག་དང་ཕྱེད་ཀ་ལྷག་ཙམ་ཡོད་བསྡད་པ་ད་དེ་ཡིན་དེ་གི་ང་ཚོ་དམིགས་བསལ་གྱི་ལས་འགན་ཅིག་ཡོད་རེད། བོད་མིས་བོད་པའི་ཞེན་ཁོག་བྱེད་ཡ། བོད་པའི་ཆོས་དང་རིག་གཞུང་བདག་པོ་རྒྱག་ཡ་དེ་བོད་ནང་ལོགས་ལ་རང་དབང་གཙང་མ་ཅིག་ཡོད་མ་རེད། ད་ང་ཚོ་བཙན་བྱོལ་ལ་ཡོད་བསྡད་པ་དེ་རང་དབང་གཙང་མ་ཡོད་རེད། རྒྱ་གར་ཆ་བཞག་ན་གཙོ་ཆེ་པཎྜི་ཏ་ནེ་རུ་བཞུགས་པའི་ཁ་ཐུག་ནས་དམིགས་བསལ་གྱི་ཐུགས་སྣང་གནང་བྱས། རོགས་རམ། དངོས་གནས་དྲང་གནས་ཀྱི་དཔེ་ཤེས་ཡོན་གྱི་ཐོག་ད་ཤེས་ཡོན་གྱི་ཐོག་ལ་ཡིན་ནའི་ད་སློབ་གྲྭ་བཙུགས་ཡ་དེ་དེ་གང་ལྟར་ནེ་རུའི་སྐབས་ནས་ང་ཚོ་ད་དེ་དེ་འགོ་བཙུགས་རེད། ཕྱི་ལོ་1960འི་ནང་ལ་ང་ཚོ་59འི་ལོ་ལ་འབྱོར་རེད། 60འི་ནང་ནས་ང་ཚོ་སློབ་གྲྭ་བཙུགས་ཡ་དེ་དེ་བྱས་པ་རེད། དེ་བཞིན་གཞིས་ཆགས་ཁག་དེ་དེ་རིམ་པས་རིམ་པས་ཚུགས་བྱས་འདུག་སེ་རེད། ས་དེ་འདྲ་ཡིན་དུས་ང་ཚོ་དེ་དེ་གི་ཅིག་ད་དམིགས་བསལ་གྱི་ལས་འགན་ཅིག་གི་བཙན་བྱོལ་བ་འདྲ་འདྲའི་ནང་ནས་ཅིག་གི་མི་འདྲ་བ་ཅིག་ཆགས་ཆགས་བསྡད་ཡོད་རེད་ལ། ཆགས་དགོས་ཡ་ཅིག་རེད། ང་ཚོ་མི་རིགས་ཆོས་དང་རིག་གཞུང་ཕྱུག་པོ་ཡོད་བསྡད་པ། ལོ་རྒྱུས་ལྡན་པའི་མི་རིགས་ཅིག་གི་ད་སྡུག་ས་ནས་བཤད་པ་ཡིན་ན་ ཧ་ལམ་ཅིག་ཆགས་དང་འཇིག་གི་མཚམས་ལ་ཡར་སླེབས་བསྡད་དུས་ད་ང་ཚོ་རིག་པ་བསྒྲིམས་ནས་ཤུགས་རྒྱབ་ཡ་དེ་དཔེ་གལ་ཆེན་པོ་རེད་འདུག་བ། ཤེས་སོང་བ། ཨ་ནི་ང་ཚོ་བོད་མི་རིགས་ཀྱི་ཐོག་མའི་ལོ་རྒྱུས་ལ་བསམ་བློ་བཏང་དུས་དེ་ཡང་བསམ་བློ་བཏང་དགོས་ཞིག་རེད། ངས་སྔས་མ་དེ་བ་དེ་འདྲ་ཁ་ཤས་བཤད་མྱོང་། དེ་ཁྱེད་རང་ཚོ་ད་དེ་སྤུ་གུ་མང་པོ་ཞེ་དྲག་ཡོད་རེད། ཁྱེད་རང་ཚོ་དེ་དར་མ་མང་པོ་ཡོད་རེད། ཁྱེད་རང་ཚོ་ཅིག་གོ་བཞག་ན། ང་རང་ཚོ་ཅིག་ལོ་རྒྱུས་ཅིག་ད་གཙོ་བོ་ཆོས་དང་འབྲེལ་བ་རེད། དེ་འདྲ་གི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་རེད་ཟེར་དེ་འདྲ་བྱས་ནས་ཨེ་ནི་ཕ་སྤྲེལ་རྒན་བྱང་ཆུབ་སེམས་དཔའ་དང་མ་སྲིན་མོ་བྲག་སྲིན་མོ་ཟེར་ནས་དེ་འདྲ་ནས་མར་ང་ཚོ་མི་རིགས་ཆད་པའི་ལོ་རྒྱུས་ཅིག་གསུང་ཡག་ཅིག་ཡོད་རེད་པ། ཨེ་ནི་དེ་ཡང་ཨེ་ནི་བཅོམ་ལྡན་འདས་ཀྱིས་ཨེ་ནི་ང་ནི་མྱ་ངན་འདས་འོག་ཏུ་ཨེ་ནི་ག་ནས་ལོ་ག་ཚོད་ན་ཅིག་200ན་ག་ནས་400ན་ཅིག་ཕྱིན་པའི་མཚམས་ལ་ཡང་ཨེ་ནི་ཁ་བ་ཅན་གྱི་མཚོ་བྲི་ནས་ཨེ་ནི་གཞི་ནས་ཅིག་མིའི་འགྲོ་བ་འདུག་སེ་ཡོང་ཡག་ཅིག་དེ་འདྲའི་གི་ལུང་ཅིག་དྲང་ཡག་ཡོད་རེད། ད་ལུང་དེ་ཡི་དེ་ད་ང་ཚོ་ཤོད་སྲོལ་དེ་སྒྲ་ཇི་བཞིན་པ་ལ་ང་ཚོ་བརྩི་དགོས་བྱུང་ན། ད་ཁྱེད་རང་ཚོ་དགེ་འདུན་པ་མང་འདུག་བ། དེ་སྒྲ་ཇི་བཞིན་པ་བརྩི་དགོས་བྱུང་ན་ཏོག་ཙམ་དཀའ་ངལ་ཡོད་རེད་ད། དཔེར་ན། ང་ལྷ་སར་ཡོད་དུས་ཙ་ནས་སྤྱི་ལོ་1944 45 46 དེ་ཚོའི་ཁ་ཐུག་ལ་ཡ་འཇར་མན་མི་གཉིས་ཡོད་རེད། ང་ཚོ་དེ་འཇར་མན་ཟེར་ཡིན་རྒྱུ་ཨོ་སི་ཀྲི་ཡ་རེད། བྱས་ནས་ཧ་ར་དང་ཨབ་ཤི་ན་ཏ། དེ་དུས་ཨབ་ཤི་ན་ཏ་གིས་གློག་ཁང་ཅིག་ཨ་ནི་འཛུགས་སྐྲུན་བྱ་ཅིག་བྱས་པ་རེད། ཞིང་འདབ་གློག་ཁང་། གློག་ཁང་འདི་དོན་དག་ལ་ཡ་ཆུ་ཡུར་བུ་ཞིག་མར་འདུག་ཁྲིད་བྱས། དེ་མར་ཆུ་ཡུར་དེ་ཁྲིད་ཡོང་པའི་ཁ་ཐུག་ལ་ཡ་ཨ་ནི་ས་ཆ་གཅིག་ལ་ཡ་ཁོ་ཚོས་འདུག་ས་སྔོག་དུས་ཙ་ནས་ཨ་ནི་འདི་ཐོན་འདུག་བ། རྡོ་གཡམ་ཆེན་པོ་གཅིག་འདུག་ཅིག་བཀབ་བཞག་ཅིག་ཨ་ནི་ཁོ་ཚོ་རྡོ་གཡམ་དེ་ཡར་བཀོག་བྱས་ལྟ་དུས་ཙ་ནས་དེ་རོ་སྒམ་བཟོ་ཆགས་བསྡད་ཤག་དེའི་ནང་ལ་ཡང་མིའི་རོ་ཅིག་མིའི་རོ་ཞིག་བྱས། ཨེ་ནི་མི་རང་གི་ཅིག་ནམ་རྒྱུན་རྒྱུན་མཁོའི་ཅིག་ཅ་ལག་རོ་ཙིག་ཟིན་པའི་ཁ་ཤས་ཡོད་བསྡད་པ་ཅིག་གིས་གང་ལྟར་རྡོ་གཡམ་ཆེན་པོ་ཅིག་གིས་བཀབ་བཞག་པའི་ཅིག་ག་སོགས་རེད་ཕ་གི་ད་ཁང་ཆུང་སོགས་རེད། གང་ལྟར་མི་ས་འོག་ལ་ད་ས་འོག་ལ་ཨོ་དེ་འདྲའི་རོ་ཁང་རུ་ཆུང་ཆུང་ཅིག་དེ་འདྲ་ཞིག་རྙེད། དེ་དུས་ཨབ་ཤི་ན་ཏ་གིས་ཨེ་ནི་ད་རོ་ད་ལོ་མང་པོ་ཕྱིན་པ་ཡིན་དུས་ཙ་ནས་ཁོ་རུས་ཁོག་མང་པོ་ཡོད་མ་རེད། ད་རུས་ཁོག་དེ་ཁོ་ཚོ་ཞིབ་འཇུག་བྱས་ནས་རུས་ཁོག་དེ་ལོ་ག་ཚོད་ཕྱིན་འདུག་ཞིབ་འཇུག་བྱས་པའི་ཁ་ཐུག་ལ་ཡོད་ལ་རུས་ཁོག་དེ་ལོ་སྟོང་ཕྲག་གསུམ་ཕྱིན་ཤག་དེ་ལྷ་སའི་ཉེ་འཁོར་དང་ཞིང་འབྲོག་པ་བྱེད་དུས་ཙ་ནས་ལོ་3000གོང་ནས་ལྷ་སའི་གླིང་འདི་ནང་ལོགས་ལ་ད་ལྷ་སའི་གླིང་ཟེར་བ་རེད། ཝེ་ལི་ད་ལུང་གཤོང་ཅིག་ཡོད་རེད་པ། ད་མར་གཙང་པོ་བྱས་དེ་ཡི་ད་གཡས་གཡོན་ས་སྟོང་ཅིག་ཡོད་རེད་པ། དེ་མི་རིགས་ཆགས་ནས་ལོ་སྟོང་ཕྲག་ད་གསུམ་ལས་མང་ཕྱིན་པ་ཞིག་གསལ་པོ་རེད། ཨེ་ནི་ད་གིན་ཞུས་པ་ནང་བཞིན་རེད། ཆབ་མདོ་རྒྱལ་རྒྱུད་ནས་ད་གིན་རྒྱ་མི་དེ་གིས་ང་དེ་ས་ཆབ་མདོ་རྒྱལ་རྒྱུད་ནས་ས་འོག་ནས་ཅ་ལག་ཐོབ་པ་ཚོའི་གྲས་ལོ་སྟོང་ཕྲག་བདུན་ཙམ་ཕྱིན་ཤག་ཨེ་ནི་ཡང་ཡིག་ཆ་གཅིག་ནང་ལོགས་ལ་ཡང་མཚོ་སྔོན་གྱི་ས་ཁུལ་ཁ་ཤས་ལ་ཡང་ཨེ་ནི་ས་འོག་ནས་ཐོན་པའི་རྡོ་ཆས། Stone Age ཟེར་ཏེ། རྡོ་རབས་ཟེར། རྡོའི་དུས་རབས་ཟེར་ཞིག་ང་ཚོ་བཤད་ཡོང་བ། Stone Age ཤེས་ཀྱི་རེད་པ། ཤེས་ཀྱི་རེད་པ། འོ་ཙང་ Stone Age ཁ་ཐུག་གི་རྡོའི་རྡོ་ཆས་དེ་འདྲའི་ཨེ་ནི་ས་འོག་ནས་ཐོན་བསྡད་པ་ཞིབ་འཇུག་བྱས་ཡོང་དུས་ལོ་སྟོང་ཕྲག་30ཕྱིན་ཤག་ས་དེ་འདྲ་ཡིན་དུས་ཙང་ནས་ང་ཚོས་ནམ་རྒྱུན་ཡང་ཅིག་གསུང་སྲོལ་རུ་གཅིག་ལ་ཁ་བ་ཅན་བཅོམ་ལྡན་འདས་མྱ་ངན་ལས་འདས་པའི་རྗེས་ལ་ཨེ་ནི་ཁ་བ་ཅན་མར་མཚོ་བྲི་ནས་ཨེ་ནི་གཞི་ནས་ད་མིའི་འགྲོ་བ་ཅིག་ཕ་སྤྲེལ་རྒན་བྱང་ཆུབ་སེམས་དཔའ་དང་མ་སྲིན་མོ་བྲག་སྲིན་མོ་ཟེར་དེ་འདྲའི་གི་ཐོག་ནས་ཅིག་གསུང་ཡག་གསུང་རྒྱུ་དེ་ཏག་ཏག་རང་འགྲིག་པ་ཡོད་བསམ་གྱི་འདུག་ད་ཡང་འདི་མཐའ་གཅིག་ཏུ་ཡང་དེ་མ་རེད་ཟེར་ནས་ཟེར་དགོས་ཡ་མི་འདུག་ག་རེ་ཟེར་ན། སྔར་ཨ་ནི་དེ་ལྷ་ས་ཝེ་ལི་དེ་ལུང་པའི་གཤོང་འབྱོར་བ་ དེ་སྔ་མོ་མཚོ་ཡིན། མཚོ་ཆེན་པོ་ཅིག་ཡོད་བསྡད་པ་འདི་ཡང་ང་ཅིག་བཤད་རྒྱུ་འདི། སྤྱི་ལོ་1952་ཀྱི་ནང་དུ་ཡིན་པ་ཡོད། རྒྱ་མི་ཨ་ནི་ཅིག་གཏེར་ཁ་ཅིག་ཞིབ་འཇུག་བྱེད་ཡ། ཅིག་འདི་འདྲ་གི་ཞིབ་འཇུག་བྱེད་མཁན་གྱི་ཨ་ནི་ལས་བྱེད་པ་འདི་འདྲས་དུ་ཞིབ་འཇུག་བྱས་ནས་ཨ་ནི་ལྷ་སའི་ནང་དུ་བྱང་ངོས་ཅིག་ཉག་རི་ཟེར་རོ། རྡོ་སྡེ་ཟེར་རོ། ཅིག་ད་ག་འདྲ་རྒན་པའི་རིགས་འདབས་དུ་བྱས་དུ་ཞིབ་འཇུག་བྱས་ནས་ཡོང་དུས་ཙང་ནས་ཉག་རིའི་ཕུ་དེ་ནས་ཁོ་ཚོ་རྡོ་ཞིག་རྙེད་འདུག་པ། ཤིང་གི་ལོ་མ་རྡོ་ཆགས་བསྡད་པ་ཅིག་ས་ཁོ་ཚོ་ད་ཚན་རིག་པ་རེད། ད་ཁོ་ཚོའི་གྲས་ཀྱི་ཨ་ནི་གཞུག་གུ་འགྲེལ་བཤད་རྒྱག་ཡག་ལ་ཡ་སྔ་མོ་ལྷ་ས་བེ་ལི་འདི་མཚོ་རེད་ཤག་མཚོ་བྱས་ནས་མཐའ་ལ་ཤིང་ནགས་ཡོད་བསྡད་པ་ཅིག་ཟེར། ད་མཚོ་འདི་རྦད་དེ་རིའི་མཚམས་པོ་དེ་ཡོད་པ་བྱས། ད་རི་མཚམས་ལ་ཡ་ནགས་གསེབ་ཡོད་པ་བྱས། ད་དེ་འདྲའི་གི་ཤིང་གི་ལོ་མ་མར་མཚོ་ལ་མར་ཟགས་བསྡད་པ་ཅིག་ཁོ་འདག་པ་ཚུད་པའི་བཟོ་འདྲ་དེ་འདྲ་བྱས་པ་ཡིན་ན། ཁོ་རླུང་མ་ཕྱིན་པ་བྱས་ཡིན་ན་དེ་ལོ་མ་དེ་མ་རུལ་བྱས། ཨ་ནི་ཁོ་རླུང་མ་ཕྱིན་པ་བྱས་འདུག་འདག་པ་མནན་བྱས་ཡོང་དུས་ཙང་ནས་ལོ་ཁྲི་ཁ་ཤས་ཕྱིན་པ་ཡིན་ན། ལོ་ས་ཡ་ཁ་ཤས་ཕྱིན་པ་ཡིན་ན་ཨ་ནི་ཁོ་རྡོ་ཆགས་འགྲོ་འདུག་བྱས་དེ་འདྲ་ཡིན་དུས། འོ་ད་སྔ་མོ་ཨ་ནི་ད་ང་ཚོའི་ད་ལྟ་ལྷ་སའི་ལུང་གཤོང་རུ་དེ་མཚོ་ཡིན་འདུག་པ་དེ་གསལ་པོ་ཞིག་རེད་ཤག་ཤེས་སོང་ང་། ད་འདུག་ཟེར་དུས་ཕལ་ཆེར་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ལ་ཡ་ལྷ་ས་རྒྱ་རྒྱུད་ཀྱི་མཚོ་འདི་ག་ལེ་ག་ལེ་མར་ཁྲིད་བྱས། ཨ་ནི་ཆོས་རྒྱལ་སྲོང་བཙན་བྱས་ནས་ཕེབས་པའི་ཁ་ཐུག་ལ་ཡ་ལྷ་ས་དབུས་དེ་ལ་ཡ་མཚོ་དེ་མར་ཆུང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 ་ལ་ཕྱིན། ལྷ་སའི་དཀྱིལ་དེ་འོ་ཐང་གི་མཚོ་ཟེར་མཚོ་ཆུང་ཆུང་ཅིག་ད་ཕལ་ཆེར་ཡོད་པ་ཞིག་ཡིན་ས་རེད། ཨ་ནི་ད་འདིའི་སྒང་ལ་གཙུག་ལག་ཁང་བཞེངས་དགོས་ཀྱི། འདིའི་དབུས་དེ་ལ་ཡ་གཙུག་ལག་ཁང་བཞེངས་དགོས་ཀྱི་ཟེར་གསུངས་ནས། ཨ་ནི་ཅིག་དཔེ་བཟང་དེ་བཏང་ནས། ཨ་ནི་ཅིག་གདོང་རྩེ་ར་མོ་རྒྱལ་མོ་ཟེར་ཟེར་བ། གདོང་རྩེ་ར་མོ་རྒྱལ་མོ་ཟེར། ཨོ་ད་འདིའི་ཨ་ནི་རྡོ་ཞིག་དང་དེར་རྡོ་བརྐོས་ཏེ་འདུག་ཟེར་བ། ཨ་ནི་གཞི་ནས་ཅིག་གདུང་མ་རུ་བཏང་གདུང་མ་རུ་བསྒྲིགས་འདུག་ཟེར་ནས། ཨ་ནི་ལྷ་ས་འོ་ཐང་གི་མཚོ་དེ་ཕར་བསུབས། ཨ་ནི་འདིའི་སྒང་ལ་གཙུག་ལག་ཁང་བཞེངས་པ་ཅིག་གི་ལོ་རྒྱུས་ཅིག་ད་འདུག་ཤེས་འདུག་བ། ད་ཕལ་ཆེར་དེ་ཡོང་ཆོག་པའི་བཟོ་འདུག་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ལ་ལྷ་སའི་རྒྱ་རྒྱུད་ཡིན་པའི་མཚོ་བྱས། དེ་ནས་རིམ་པས་རིམ་པས་ཀྱི་མཚོ་དེ་མར་ཆུང་ཆུང་རུ་ཕྱིན་བྱས། ཨ་ནི་ལྷ་ས་འོ་ཐང་གི་མཚོ་ཟེར་ཆུང་ཆུང་རུ་ཕྱིན་བྱས། དེ་ནི་དུས་རབས་བདུན་པ་སྲོང་བཙན་སྒམ་པོའི་ཁ་ཐུག་ལ་ཡ་ཨ་ནི་དེ་གདུང་མ་བཏང་ནས་མཚོ་དེ་ཕར་བཀབ་བྱས། ཕྱིས་སུ་ད་ལྷ་ས་གཙུག་ལག་ཁང་གི་དཀོན་གཉེར་དེ་འདྲ་བཤད་ཡག་འདུག་འཛོམས་རྫོང་དེ་ད་ལྷ་ས་དཀྱིལ་འཁོར་དེ་མར་ཆུ་འབྲུག་འབྱོར་བ་རེད། སྐབས་རེ་མི་ནག་ཆུ་ལུད་ཡོང་གི། བྱས་ཙང་གཙུག་ལག་ཁང་གི་འོག་ལ་ཡ་ཏན་ཏན་དེ་ཆུ་འདུག་དེ་འདྲ་བཤད་ཡག་ཡོད། ས་འདི་ཕལ་ཆེར་ཡིན་ས་རེད། ད་ཨ་ནི་ཕ་སྤྲེལ་རྒན་བྱང་ཆུབ་སེམས་དཔའ་དང་མ་སྲིན་མོ་བྲག་སྲིན་མོ་ཟེར་ཡ་དེ། ཨ་ནི་བོད་ལྷོ་རྒྱུད་རྩེད་ཐང་ཁུལ་ལ་ཡ་ཕལ་ཆེར་དེ་འདྲ་ཅིག་ཡ་མི་རྒྱུད་གཅིག་ཆགས་པ་མིན་འགྲོ། ང་ཚོ་དེ་སྔ་བོད་ལ་ཡ་ཨ་ནི་དེ་ག་སོགས་དེ་དེ་འདྲ་བཤད་ཡོང་འདུག་མི་ཁ་ཤས་ཅིག་དེ་མི་མ་ཡིན་གྱི་སྤུ་གུ་རེད་ཟེར་ནས་བཤད་ཡོད། དུས་ཕྱིས་སུ་ཕྱིས་སུ་ད་གཅིག་ཡོད་རེད། མི་རྩ་ཆེན་པོ་ཞེ་པོ་ཅིག་སྒ་སྐྱ་སྦྲ་ནག་ཁྱེད་རང་ཚོ་འདི་འདྲ་གོ་མྱོང་གོ་མྱོང་ཡོད་མེད། སྒ་སྐྱ་སྦྲ་ནག་ཟེར་ཅིག་དེ་ཇག་པའི་སོ་གོ་མྱོང་ཡོད་མེད། ཨོ་ཚོ་ཅེ་གོ་མྱོང་ཡོད། བྱང་ཁུལ་དུ་ནག་ཆུ་ཁུལ་དུ་ཡོད་བསྡད་པ་ཅིག་ཁོ་ཇག་པ་ཅིག་ཐོན་བསྡད་ཡོད་རེད། ཇག་པ། དེ་དུས་བྱང་སྤྱི་མགྲོན་ཆེན་མོ་ཕ་ལྷ་རེད། ང་ཚོ་འཛམ་གླིང་ནང་བོད་ཡོད་ཚད་མགྲོན་ཆེན་མོ་ཕ་ལྷ་མ་མཉམ་དུ་ཡོད་རེད། ཡང་རྒྱ་གར་ལ་ནང་སྲིད་བཀའ་བློན་བྱས། གཞུག་གུ་སུད་སི་དོན་གཅོད་བྱས། དེ་བྱས་པ་རེད། འོ་ཁོང་དེ་དུས་བྱང་སྤྱི་བྱས་བྱས། ཁོང་དེ་དུས་བྱང་སྤྱི་རེད། མགྲོན་ཆེན་མོ་ཕ་ལྷས་ང་གསུང་གི་འདུག་འོ་ད་མགྲོན་ཆེན་མོ་ཕ་ལྷ་བྱང་སྤྱི་བྱས་ཡོད་དུས་ཙང་ནས། འོ་འདི་ད་སྒ་སྐྱ་སྦྲ་ནག་ཟེར་ཡ་དེ་མི་རྩ་ཆེན་ཞེ་པོ་ཆགས་ཟེར། བྱས་ཏེ་བྱང་སྤྱི་ལ་ཡང་གྲབས་ཆེ་དམག་མི་སྐུ་སྲུང་དེ་འདྲས་འདུག་ག་བྱས་ཙང་ཨ་ནི་གྲབས་ཆེ་དམག་མི་སྐུ་སྲུང་དེ་འདྲས་བཏང་བྱས། ཁོ་འཇུ་ག་བཏང་། ཁོ་འཇུ་ག་ཁོ་འཇུས་པ་རེད་ཟེར། ཁོ་འཇུ་ག་བཏང་བྱས་གཞུག་གུ་འཇུ་ཐུབ་རེད་ཟེར། ཁོ་རྒྱང་ནས་ཁོས་ཚུར་མེ་མདའ་རྒྱབ་ཕར་མེ་མདའ་རྒྱབ་ཁོ་མེ་མདའ་ཁྱོན་འགྲོ་མི་འདུག་མདེའུ་ཁྱོན་འགྲོ་མི་འདུག་གཞུག་གུ་རྐང་མདུང་བཏང་བྱས་ཨ་ནི་ཕལ་ཆེར་ད་བསད་འདྲ། བྱས་བྱས་འོ་ད་མི་འདི་ག་རྒྱ་ད་ད་ཟེར་དེ་མི་མ་ཡིན་གྱི་སྤུ་གུ་རེད་ཤེས་དགོས། དེ་འདྲའི་བོད་ལ་ཡང་ཁ་ཤས་གོ་ཡ་ཡོད། ཁམས་ཁུལ་དུ་བ་ལ་ཡང་དེ་འདྲ་གོ་ཡ་ཡོད། བྱས་ཙང་དེ་འདྲའི་གི་བཟོ་འདྲ་ཅིག་གི་རྩེ་ཐང་ཁུལ་དེ་ཡང་དམིགས་བསལ་གྱི་ད་ཅིག་ད་མི་མ་ཡིན་དེ་འདྲས་ད་ནི་ཕ་དྲེད་མཁན་བྱང་ཆུབ་སེམས་དཔའ་དེ་འདྲ་ལབ་ཐུབ་ཀྱི་དེ་འདྲའི་ཐོག་ནས་མར་ཡོད་བསྡད་པ་ཅིག་གི་ཡང་མི་རིགས་ཅིག་ས་ཁུལ་ད་ག་ཕལ་ཆེར་ཅིག་ཡོད་མེད་འགྲོ། བྱས་ཨེ་ནི། འགྲོ་བ་རིགས་དྲུག་ནས་སྐྱེས་པའི་སྤུ་གུ་དྲུག་ཡིན་ན་བདུན་ཡིན་ན་ཅི་ཟེར་ནས་དེ་འདྲ་གསུང་ཡག་ཅིག་ཡོད་རེད་པ། དེ་ག་ཚོད་རེད། མ་རེད་ཟེར་མེད་པ་བྱས། དེ་ནི་ཡོང་སྲིད་པ་ཅིག་ཁུངས་ཅིག་ཡོད་པ་བཞག་ད་ཚུར་ཕྱོགས་ནས་ལོ་བོད་མི་རིགས་ཆགས་ནས་སི་ཝི་ལ་ཛེ་ཤན་ཡོད་ནི་ད་ལོ་སྟོང་ཕྲག་ཁ་ཤས་ལོ་སྟོང་ཕྲག་20་30་ཕྱིན་པ་དེ་ང་ཚོ་ཁས་བླངས། ད་ཨེ་ནི་ལྷ་ས་འོ་ཐང་མཚོ་ཟེར་ཡ་དེ་སྔར་སྔར་ལྷ་སའི་གླིང་དེ་ཆ་ཚང་ལ་རི་ཟ་བ་དང་ཚ་ཡིན་པ་དེ་ད་ཚན་རིག་ཐོག་ནས་ར་འཕྲོད་བྱས། ད་ག་ལེ་ག་ལེ་མཚོ་མར་ཁྲིད་ནས་ལྷ་ས་འོ་ཐང་མཚོ་ཟེར་ཆགས་པ་ཅིག་འདུག་ཅེས་བཤད་ཀྱི་ཡིན་ན། ང་རང་ཚོ་དཔེ་ཆ་ནང་གསུངས་བཞག་པ་ཁོ་ཡ་ཁུངས་ཅིག་ཡོད་པ་བྱས། དངོས་ཡོད་གནས་ཚུལ་ཚན་རིག་མཐུན་པ་ཅིག་གི་ཐོག་ནས་དངོས་ཡོད་གནས་ཚུལ་དེ་ང་ཚོ་ཁས་བླངས། འདི་བྱེད་མཁན་ནི་ཡག་པོ་མི་འདུག་གས། ཅིག་འདུག་གས། བསམ་བློ་བཏང་ཡག་ཅིག་འདུག་གས། ཤེས་ཁོབ་ཁ་ལ་ཡ་དེ་ནི་ལྷ་ས་ཨེ་ནི་འོ་ཐང་མཚོ་ཟེར་མཚོ་ལ་ཆེན་པོ་ཞིག་བསམ་བཏང་བྱས་ཏེ་ཨེ་ནི་ཕར་དེ་ཨེ་ནི་མིའི་རུས་ཁོག་ཐོན་བསྡད་པ་ཅིག་ལོ་སྟོང་ཕྲག་གསུམ་ཕྱིན་བཞག་ཟེར་དུས་ཁོ་ཁོབ་ཁ་ལ་འགལ་འདུ་ཐོན་ཡོང་གི་རེད་པ། དེ་ང་ད་ལབ་སྙིང་འདོད་བྱུང་། ཤེས་སོང་། གང་ལྟར་ཡང་ང་རང་ཚོ་བོད་མི་རིགས་འདི་ལོ་སྟོང་ཕྲག་ཁ་ཤས་ཀྱི་ད་ལོ་རྒྱུས་ཡོད་བསྡད་པ་ཅིག་ད་ཏན་ཏན་ཆགས་བསྡད་ཡོད་རེད། ད་འདས་པའི་ལོ་རྒྱུས་ཅིག་རྫིག་པོ་དང་ཅིག་དཔེ་ཞེ་པོ་ཅིག་བཤད་ཀྱི་བསྡད་ནས་ངོ་ཚ་ཆགས་ཀྱི་མེད་པ། ད་ད་ལྟ་ག་འདྲ་ཡོད་རེད། ད་འདི་བཤད་པ། ད་ད་ལྟ་བསམ་བློ་བཏང་པ་ཡིན་ན། བོད་མི་རིགས་ཀྱི་དངོས་གནས་ད་འདས་པའི་ལོ་སྟོང་ཕྲག་རིང་ལ་མཁན་ཆེན་ཞི་བ་འཚོས་ད་ནཱ་ལེནྡྲའི་ཆོས་བརྒྱུད་འདི་བོད་ལ་བཙུགས་པ་དང་ཨ་ནི་སློབ་ཁྲིད་གནང་། ཨ་ནི་གལ་ཆེ་ཤོས་ཚད་མ་རིག་པ་བསླབ་པ་དང་ཁོ་རང་ཚད་མ་སྨྲ་བ་ཟེར་བ་དང་། མཁན་ཆེན་ཞི་བ་འཚོ་ཁོ་རང་གིས་ཨ་ནི་ཅིག་ཚད་མའི་གཞུང་བསྟན་བཅོས་མཛད་བྱས་ཚད་མའི་དེ་ཁོ་ན་ཉིད་བསྡུས་པ་ཟེར་ད་ཧ་ལས་པ་ཞིག་འདུག་ཨ་ནི་དེའི་འགྲེལ་པ་སློབ་དཔོན་ཀ་མ་ལ་ཤཱི་ལ་ཁོང་གི་དགེ་ཕྲུག་སློབ་དཔོན་ཀ་མ་ལ་ཤཱི་ལས་འགྲེལ་པ་མཛད་བཞག་པ་ང་ཚོ་བསྟན་འགྱུར་ནང་ལ་པོ་ཏི་གཉིས་པོ་ཏི་ཆུང་ཆུང་ཅིག་གི་པོ་ཏི་གཉིས་འདུག་བ། ངས་ཅིག་མཇལ་ཡིན། བྱས་ཙང་འོ་ད་ཁོང་ཚད་མ་ལ་ཞེ་དྲག་ནཱ་ལེནྡྲ་ནས་ཐུགས་སྣང་ཡོད་པ་ཞིག་བྱས་བྱས་དེ་འདྲ་ཡིན་དུས་བོད་ལ་ཡ་ཨ་ནི་ནང་ཆོས་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ནང་ཆོས་དེ་བཙུགས་ཡོང་དུས་ཙང་ནས་ཚད་མའི་གཞུང་དང་འབྲེལ་ནས་སློབ་ཁྲིད་གནང་འདུག་པ། དངོས་གནས་དྲང་གནས་ཀྱི་དེ་དུས་ཡིན་ནི་བོད་ཀྱི་རྒྱལ་པོ་ཨ་ནི་ཁྲི་སྲོང་ལྡེ་བཙན། ཚངས་པ་ལྷ་ཡི་མེ་ཏོག་ཞུ་བ་རེད་ད། དངོས་གནས་དྲང་གནས་ཀྱི་ཞེ་ས་མ་ཞུས་ན་སྙིང་སྟོབས་ཆེན་པོ། བློ་གྲོས་ཡངས་པོ་ཞེ་པོ་རེད་ཤག་ཅེས། ཨེ་ནི་མཁན་ཆེན་ཞི་བ་འཚོ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཚུར་གདན་ཞུ་གནང་ནས་ཨེ་ནི་དབུས་ལ་ཡར་ཕེབས་བྱས། ཅིག་གི་གཙུག་ལག་ཁང་ཅིག་བརྩིགས་པ་གནང་ཡག་གི་འདུག་དགོངས་པ་བཞེས་པའི་ཁ་ཐུག་ལ་ཕྱི་ནང་གི་འགལ་རྐྱེན་མང་པོ་ཅིག་འཕྲད་བྱས། དེ་གི་ད་འགལ་རྐྱེན་སེལ་ཡག་དེ་ཡང་སྔོན་གྱི་མི་ཐུགས་བསྐྱེད་དང་སྨོན་ལམ་དང་དེ་འདྲ་གི་ཨེ་ནི་བོད་འབངས་ཀྱི་ཅིག་ལས་དང་སྐལ་བ་དེ་འདྲ་གི་ཐོག་ནས་བྱས་ནས་ཨེ་ནི་སློབ་དཔོན་རིན་པོ་ཆེ་ཨེ་ནི་གདན་ཞུ་གནང་བྱས། ཨེ་ནི་སློབ་དཔོན་རིན་པོ་ཆེ་གདན་ཞུ་མ་འབྱོར་གོང་ནས་བོད་ད་སྟོད་ཁུལ་ནས་མར་བྱས་བལ་ཡུལ་ནས་བྱས་འདུག་ཚུར་ད་ཕེབས་ཡོང་གི་ཡོད་རེད། ཨེ་མཐའ་མར་དེ་དུས་ད་ལྟ་བར་དུ་མཁན་སློབ་ཆོས་གསུམ་ཟེར་ནས་ང་ཚོ་བཤད་བསྡད་ཀྱི་ཡོད་པ། མཁན་ཆེན་ཞི་བ་འཚོ། ཁོང་འདུལ་བ་འཛིན་པ། དངོས་གནས་དྲང་གནས་ཀྱི་མཁས་པའི་དབང་པོ། རིག་པ་སྨྲ་བ། ཨ་ནི་ཚད་མ་སྨྲ་བ་ད་དེ་འདྲ་ཞིག་རེད། དེ་འདྲ་ཅིག་བཙུགས་ཡིན་དུས་ཙང་ནས་ཁོང་གིས་བཙུགས་པ་ཡིན་དུས་ད་ང་ཚོ་བོད་ལ་དུས་ད་ལྟ་བར་དུ་གཞུང་ཆེན་འདི་ཡི་དེ་ད་ལྟ་ཡག་ཅིག་ད་ལྷག་པར་དུ་ཚད་མའི་གཞུང་འདི་ལྟ་ཡག་ཅིག་དུས་ད་ལྟ་བར་དུ་གནས་བསྡད་ཡོད་རེད། རྒྱ་ནག་ལ་ཡང་བོད་ལ་ནང་ཆོས་མ་དར་གོང་ནས་རྒྱ་ནག་ལ་ནང་ཆོས་དར་བ་རེད་དེ། བསྒྱུར། རྒྱ་ཡིག་ནང་ལ་བཀའ་འགྱུར་དེ་ཕལ་ཆེར་བོད་ཡིག་ནང་ལ་བཀའ་འགྱུར་པོ་ཏི་100་ཙམ་ཡོད་རེད། རྒྱ་ཡིག་ནང་ལ་ཕལ་ཆེར་དེ་ལས་ཕྲན་བུ་མང་མེད་འགྲོ་བསམ་པ་ཞིག་འདུག་ད་བསྟན་འགྱུར་དེ་བོད་ཡིག་ནང་ལ་མང་། བོད་ཡིག་ནང་ལ་220་ཙམ་ཞིག་འདུག་ག་རྒྱ་ཡིག་ནང་དེ་འདྲ་མང་པོ་ཡོད་ས་མ་རེད། མདོ་དོན་སྙིང་པོ་ཚད་མའི་གཞུང་། Buddhist logic། ཚད་མའི་གཞུང་དེ་བོད་ཡིག་ནང་ལ་སློབ་དཔོན་ཕྱོགས་གླང་གི་གཞུང་། ཆོས་གྲགས་ཀྱི་གཞུང་། གཙོ་ཆེ་དེ་ཆ་ཚང་ལ་ཡོད། ཡོད་པ་ཚང་མ་སློབ་སྦྱོང་བྱེད་ཀྱི་ཡོད། རྒྱ་ནག་ནང་བསྒྱུར་མི་འདུག་པ། ཚད་མའི་གཞུང་དེ་བསྒྱུར་མི་འདུག་པ། སློབ་དཔོན་ཕྱོགས་ཀྱི་གླང་པོའི་རིགས་པ་ཚིག་ལྷུག་ཞིག་འདུག་པ། ད་འདི་རྒྱ་ཡིག་ནང་ལ་བསྒྱུར་ཡོད་པ་ཞིག་འདི་མ་གཏོགས་གཞན་རྒྱ་ཡིག་ནང་ལ་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་རྒྱ་ནག་ནང་ལ་ནང་པའི་ཆོས་ཞེ་པོ་ཅིག་དར་ཁྱབ་ཆེན་པོ་བྱུང་བ་རེད། ད་རྒྱ་ནག་ནང་ལ་ནང་པའི་ལྷ་ཁང་ཧ་ལས་པའི་མང་པོ་རེད། མའོ་ཙེ་ཏུང་ཆ་བཞག་ནས་ཁོ་རང་གི་ཁྱིམ་ཚང་དེ་ནང་པ་རེད། ཅང་ཀེ་ཤི་ཆ་བཞག་ནས་ཁོ་རང་གི་ཁྱིམ་ཚང་དེ་ནང་པ་རེད། འདུག་ག་ད་རྒྱ་ནག་ནང་ལ་དེ་སྔ་ནས་དཔེར་ན་ནང་པ་ཞེ་པོ་ཅིག་དར་འདུག་ག་རེད་དེ་ཚད་མའི་གཞུང་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་རྒྱ་ནག་ནང་གི་ནང་པ་ཚོས་ཅིག་ཡིན་རྒྱུ་རྩ་བ་ཤེས་རབ་རྒྱ་ཡིག་ནང་ལ་བསྒྱུར་ཡོད་རེད། དབུ་མ་འཇུག་པ་རྒྱ་ཡིག་ནང་ལ་ཡོད་རེད། དེའི་ནང་བསྒྱུར་ཡོད་རེད། ཨོ་དེ་ཚོ་གྲས་སྔ་མོ་ནས་བོད་ལ་ཕལ་ཆེར་མ་འགྱུར་གོང་ནས་བསྒྱུར་བྱས་ཡོད་རེད་དེ། ཡིན་ནའི་ད་ཚིག་འགྲེལ་གྱི་བཟོ་འདྲ་ཞིག་ཏོག་ཏོག་ཙམ་མ་གཏོགས་དེ་ཚད་མའི་གཞུང་དང་འབྲེལ་བའི་ཐོག་ནས་དཔྱད་པ་བྱས་པ་རེད། ད་ང་རང་ཚོ་ད་ནམ་རྒྱུན་ཁ་སང་ཤོད་ཚོད་བྱས་ན་རྟགས་གསལ་བཏང་ཁྱབ་དང་མ་ཁྱབ་ཟེར་ཡ་དེ་འདྲ་གི་རྟགས་གསལ་གཏོང་ཡ་དེ་ཨོ་ཚད་མའི་གཞུང་ལ་ཡོང་གི་ཡོད་པ་ཡིན་དུས་ཙང་ནས་དེ་མེད་པ་ཡིན་དུས་དེ་འདྲ་གི་ཞིབ་ཚགས་པོ་དཔྱད་པ་བྱེད་ཡ་དེ་མི་འདུག་ག་ས་དེ་རིང་ཁ་སང་ཐའེ་ཝན་ནས་ཡོང་བསྡད་པའི་ཁ་སང་ད་ནང་པའི་མཁས་པ་དེ་འདྲ་ངས་ངོ་ཤེས་པ་མང་པོ་ཡོད་རེད། ནང་པའི་ཆོས་པ་དེ་འདྲ་མང་པོ་ཞིག་ཡོད། རྒྱ་ནག་སྐམ་ས་ཆེན་པོ་རང་ནས་ཡོང་བསྡད་པའི་ནང་པའི་མཁས་པ་དེ་འདྲ་ངས་མང་པོ་མཐོང་མྱོང་། ནང་ཆོས་ལ་དོ་སྣང་བྱེད་མཁན་དེ་འདྲ་མང་པོ་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་མར་ལྷོད་ལྷོད་བྱས་མར་བསྡད་བྱས་སྐད་ཆ་བཤད་ཙང་ནས་ཁོ་རང་ཚོ་ཚད་མའི་གཞུང་མེད་པ་ཡིན་དུས་ཙང་ནས་ཨེ་ནི་སློབ་སྦྱོང་བྱེད་ཡ་དེ་ཁོ་རང་ཚིག་འགྲེལ་རུ་དཔང་པོ་དཔང་པོ་བྱུང་མ་གཏོགས་ཞིབ་ཚགས་པོ་ཐོག་གསུང་གི་མི་འདུག་གཞན་དག་ཕར་བཞག་ནས་དབུ་སེམས་ཀྱི་གྲུབ་མཐའ་མི་འདྲ་གཉིས་ཡོད་བསྡད་པ་དེ་ཧ་ལམ་ངོས་འཛིན་གསལ་པོ་མི་འདུག་དཔེར་ན་མདོ་སྡེ་དགོངས་འགྲེལ་རྒྱ་ཡིག་ནང་ལ་ཞེ་དྲག་གལ་ཆེན་པོ་བརྩི་གི་ཡོད་རེད། མདོ་སྡེ་དགོངས་འགྲེལ་དབུ་མའི་གཞུང་ལ་བརྩི་བ་མ་གཏོགས་འདི་སེམས་ཙམ་པའི་ལྟ་གྲུབ་སྟོན་གྱི་ཡོད་པའི་ངོས་འཛིན་ཁོ་རང་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་ད་དེ་རིང་ཁ་སང་དུས་ཚོད་དེ་འཛམ་བུ་གླིང་འདི་སྒང་ལ་ད་ཆོས་ལུགས་མང་པོ་ཡོད་རེད། ཆོས་ལུགས་ཚང་མ་ལ་དངོས་གནས་པའི་ག་སོ་གུས་པ་བྱས་ཡོད་པ་རེད། ངས་དད་པ་དང་གུས་པ་དབྱེ་བ་ཕྱེ་གི་ཡོད། གུས་པ་དེ་ཆོས་ལུགས་ཚང་མ་ལ་བྱས། དད་པ་དེ་སོ་སོའི་ཆོས་ལུགས་ལ་བྱས། ད་དད་པ་དེ་གཙོ་བོ་ཨེ་ནི་ཡིད་ཆེས་ཀྱི་དད་པ། དང་བའི་དད་པ། ཨེ་ནི་མངོན་འདོད་ཀྱི་དད་པ་ཟེར་གྱི་ཡོད་པ་ཡིན་དུས་ཙང་ནས་ད་དེ་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་དད་པ་དང་བ་སྐྱེ་ཡོང་དུས་ཙང་ནས་ད་དེ་ནང་པ་རང་མ་གཏོགས་ད་ཡང་ཡོང་མ་རེད་པ། སངས་རྒྱས་པའི་ཆོས་ནི་འཇིག་རྟེན་བཀོད་པ་པོ་ཁས་ལེན་གྱི་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་དད་པ་དེ་སོ་སོའི་ཆོས་ལུགས་དེ་བྱས། གུས་པ་དེ་ཆོས་ལུགས་ཚང་མ་ལ་བྱས། ཤེས་སོང་། ས་དེ་འདྲ་ཡིན་དུས་ཙང་ནས་ངས་ཆོས་ལུགས་ཚང་མ་ལ་དངོས་གནས་གུས་པ་བྱེད་ཀྱི་ཡོད། མི་ལ་ཕན་གྱི་ཡོད། ད་ལྟ་ད་ལྟའི་གནས་ཚུལ་མ་རེད། ལོ་སྟོང་ཕྲག་ཕལ་ཆེར་གཉིས་ཙམ། ཨེ་ནི་ཧིན་དུ་གི་ཆོས་ལུགས་དེ་ཚོའི་འབྲེལ་ཆགས་བྱས་ན་ལོ་སྟོང་ཕྲག་གསུམ་ཙམ་ད་ཕྱིན་བསྡད་ཡོད་རེད། མི་མང་པོར་ཕན་གྱི་ཡོད་རེད། མི་ས་ཡ་མང་པོར་ཕན་གྱི་ཡོད་རེད། ཆོས་ཡག་པོ་བྱས་པ་ཡིན་ན། ཆོས་ལུགས་མི་འདྲ་བ་ཡོད་པ་དེ་ནི་ཡག་པོ་བྱས་པ་ཡིན་ན་མི་ལ་ཕན་གྱི་ཡོད་རེད། ཚང་མ་ལ། ཨ་ནི་ཅིག་བྱམས་པ་དང་སྙིང་རྗེ་དང་བཟོད་པ་དང་ཆོག་ཤེས་དང་དེ་འདྲ་ཚང་མའི་ཉམས་ལེན་གཅིག་པ་རེད། ད་བྱེད་ཀྱི་མི་འདུག་ད་མང་པོ་ཅིག་ང་རང་ཚོ་བོད་ནང་པར་ཆ་བཞག་ནས་སྐྱབས་སུ་མཆི་ཟེར་ལབ་མ་གཏོགས་ལག་ལེན་ཞིག་སྐྱེལ་གྱི་མི་འདུག་ད་ཆོས་ལུགས་གཞན་དག་ལས་ད་ག་རང་རེད། ས་དེ་འདྲ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཆོས་ལུགས་ཚང་མ་ལ་དངོས་གནས་གུས་པ་བྱེད་དགོས་རེད། ད་རེད་དེ། སངས་རྒྱས་པའི་ཆོས་འདི་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཅིག་ཤེས་ཡོན་ཆེ་རུ་ཕྱིན་བྱས་ཞིབ་འཇུག་བྱེད་ཡག་གི་དོ་སྣང་རུ་གསར་པ་ཞིག་སླེབས་བྱས། གཙོ་བོ་ཚན་རིག་པས་ཞིབ་འཇུག་བྱེད་ཡག་དེ་གཙོ་བོ་བརྩི་གི་འདུག་གང་དང་གང་ཡིན་ནའི་ཞིབ་འཇུག་བྱས་ནས་གཏན་ལ་ཕབ་ཡག་མ་གཏོགས་ཨེ་ནི་ལོ་རྒྱུས་དང་ཅིག་ཨེ་ནི་སྔར་གྱི་སྟོན་པ་ཅིག་གསུངས་པ་རེད་ཟེར་དེ་འདྲ་ཆ་བཞག་མ་རེད་བ། ཞིབ་འཇུག་རང་བྱེད་འགྲོ་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་དེ་རིང་ཁ་སང་སངས་རྒྱས་པའི་ཆོས་དེ་འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་གལ་ཆེ་ཞིག་ཆགས་ཀྱི་ཡོད། ད་ཆོས་ལུགས་གལ་ཆེ་ཞིག་ཆགས་ཡོད་དུས་ཙང་ནས་དེ་འདྲའི་ཆོས་ལུགས་དེ་གི་ པཱ་ལིའི་ཆོས་བརྒྱུད་ཞེ་དྲག་ཤུགས་ཆེན་པོ་རེད། པཱ་ལིའི་ཆོས་བརྒྱུད་ཅིག་ཡོད་རེད། ད་ནི་ང་ཚོ་ནམ་རྒྱུན་ད་འཕགས་པ་གནས་བརྟན་པའི་སྡེ་པ་ཟེར་བྱས་ཐེ་ར་ཝཱ་ད་ཟེར་དེ་རེད། འབར་མ། ཐའི་ལེན། ཨ་ནི་ཤྲི་ལང་ཀ། ཀམ་བོ་ཌི་ཡ། ལའོ་སི། དེ་ཡི་དེ་པཱ་ལིའི་ཆོས་བརྒྱུད་རེད། ད་རྒྱ་ནག་ལེགས་སྦྱར་གྱི་ཆོས་བརྒྱུད་རེད། ངས་དེ་ག་ལབ་པ་རེད་ཤེས་རེད། ཀླུ་སྒྲུབ་རྩ་བ་ཤེས་རབ་ལ་སོགས་པ་དེ་ཚོ་གྲས་རྒྱ་ཡིག་ནང་དུ་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ལེགས་སྦྱར་གྱི་ཆོས་བརྒྱུད་གཅིག་པ་ཆགས་ཡོད་རེད། གཙོ་བོ་རྒྱ་ནག་བྱས། རྒྱ་ནག་བརྒྱུད་ནས་ཝེ་ནམ་བྱས། ཀོ་རི་ཡ་བྱས། ཉི་ཧོང་བྱས། རི་པིན། དེ་ཡི་དེ་ལེགས་སྦྱར་གྱི་ཆོས་བརྒྱུད་ང་ཚོ་གཅིག་པ་ཆགས་ཡོད་རེད། དེ་ནས་ཡང་ལེགས་སྦྱར་གྱི་ཆོས་བརྒྱུད་གཅིག་དེ་ནཱ་ལེནྡྲ་ནས་མཁན་ཆེན་ཞི་བ་འཚོས་བསྣམས་ཕེབས་བྱས་བོད་ལ་ཚུར། བོད་ནས་ཆེན་པོ་ཧོར་གྱི་ཡུལ་ལ་སོག་ཡུལ། ནང་སོག། ཕྱི་དེར་སྐད་སུ་ད་དབྱེ་བ་ཇི་ལྟར་སྐད་བཤད་པ་ཡིན་ན་ནང་སོག། རྒྱ་ནག་ཁོངས་ཡོད་པ་དེ་ནང་སོག། དེ་ནས་རང་བཙན་ཡིན་པ་དེ་ཕྱི་སོག། དེ་ནས་ཨུ་རུ་སུ་ཁོངས་ལ་ཡོད་བསྡད་པའི་ཨེ་ནི་ག་ས་ཆེ་བོ་དེ་ཨ་ད་བོ་རེ་ཐུ་ལ་སོགས་པ་དེ་ཚོ་གྲས་ཡང་རང་སྐྱོང་གི་ཡུལ་གྲུ་ཁ་ཤས་ཅིག་རེད། དེ་ཡིན་ནི་བོད་ནས་མར་བརྒྱུད་བསྡད་པ་ཅིག་ཆགས་འདུག་ག་ས་དེ་ཡིན་ནི་སྔ་མོ་མ་79འི་ལོ་ལ་སོག་ཡུལ་སླེབས་པ་རེད། དེ་དུས་སོ་བི་ཏི་ཡུ་ནི་ཡན་ཡོད་རེད། ཨུ་རུ་སུ་མནའ་འབྲེལ་རྒྱལ་ཁབ་དེ་དུས་ཡོད་རེད། ང་དེ་དུས་མོ་སི་ཀོ་བརྒྱུད་ནས་སོག་ཡུལ་སླེབས་པ་རེད། དེ་གའི་སོག་ཡུལ་སླེབས་ཚར་ནས་མི་སོག་ཡུལ་གྱི་གྲྭ་པ་བླ་རྒན་དེ་ཚོ་བླ་རྒན་ཁག་ད་ཉུང་ཉུང་མ་གཏོགས་ཡོད་མ་རེད། བླ་རྒན་ཞིག་དང་། ཨ་ནི་ད་སོག་པོ་བླ་རྒན་དེ་ཚོ་གྲས་སྙིང་རྗེ། དུས་ཚོད་ཁག་པོ་ཞེ་པོ་ཅིག་གི་འོག་ལ་ལྷག་པར་ཨ་ནི་སི་ཏཱ་ལིན་འོག་ལ་ཡོད་དཀའ་ངལ་ཞེ་པོ་མྱངས་འདུག་ཨ་ནི་སོག་པོ་རང་ནས་གསར་བརྗེ་ལངས་པའི་ཁ་ཐུག་ལ་ཕལ་ཆེར་སོག་པོའི་དགེ་འདུན་པ་འབུམ་གཅིག་ཙམ་བསད་པའི་སྐད་ཆ་འདུག་སྔ་མོ་ཡིན་ན་སོག་པོ་མཁས་པ་ཞེ་དྲག་ཡོད་ཙང་། ད་ཞེ་པོ་ཅིག་ཡིན་ན་ག་སོག་རེད། ད་ཉམས་ཆག་ཕྱིན་པ་རེད། ད་བསྟན་པ་དབུགས་མ་ཆད་ཅིག་ཟིན་མཁན་དེ་དེ་དུས་བ་ད་གྲྭ་པ་བླ་རྒན་དེ་འདྲ་ཁ་ཤས་ཡོད། སྙིང་རྗེ། སྙིང་རྗེ། ཨ་ནི་ཁོ་ཚོ་ང་ཕ་གིའི་གཙུག་ལག་ཁང་ཕ་གིར་སླེབས་བྱས། ཨ་ནི་ཁོ་ཚོ་དེ་ཚོགས་བཏོན། ཨ་ནི་ག་སོག་ཤུགས་དེ་བརྟན་བཞུགས་བཏོན་བྱས། བོད་སྐད་རེད། ཚང་མ་བོད་སྐད་རེད། ཨ་ནི་ཁོ་ཚོའི་ངོས་ང་ཡི་མི་ཤོག་ད་སྔར་གྱི་བོད་སོག་གི་འབྲེལ་བ་དང་། ཨ་ནི་སྐུ་མདུན་སྐུ་གོང་མ་ཉེ་བའི་ཆར་ཆ་བཞག་ན་སྐུ་མདུན་སྐུ་གོང་མ་ཨ་ནི་རྒྱལ་བ་བསོད་ནམས་རྒྱ་མཚོ་སོག་ཡུལ་ཕེབས་ནས་སངས་རྒྱས་ཀྱི་བསྟན་པ་སྤྱི་དང་ལྷག་པར་རི་བོ་དགེ་ལྡན་པའི་བསྟན་པ་འདི་ཨ་ནི་སོག་ཡུལ་ལ་ཡ་བོད་ཀྱི་ག་སོག་རེད། དར་སྤེལ་གནང་བྱས་དེ་འདྲ་ཡིན་པ་རེད། དམིགས་བསལ་གྱི་འབྲེལ་བ་ཡོད་རེད། ངས་ནམ་རྒྱུན་ས་ཡིག་རྒྱག་དུས་ཏཱ་ལའི་བླ་མ་ས་ཡིག་རྒྱག་གི་ཡོད་རེད་པ། ཏཱ་ལའི་བླ་མ་ཟེར། དེ་ཏཱ་ལའི་ཟེར་ཡ་དེ་བོད་ཡིག་མ་རེད། ག་བོད་སྐད་མ་རེད། སོག་པོ་སྐད་རེད་ཤག་ཨོ། ཏཱ་ལའི་ཟེར་ནས་ཅིག་རྒྱ་མཚོའི་བླ་མ་ཟེར་ཡ་ཅིག་ཤེས་འདུག་ཕལ་ཆེར་དེ་དེང་སང་ཁ་ཤས་ཀྱིས་རྒྱ་མཚོའི་བླ་མ་ཟེར་ཡ་དེ་ཨེ་ནི་ཅིག་ཤེས་ཡོན་གྱི་ཐོག་ནས་སྐད་ཤེས་དགོས་རེད། དེ་ཕལ་ཆེར་ཨེ་ཡིན་བསམ་གི། རྒྱལ་བ་བསོད་ནམས་རྒྱ་མཚོའི་མཚན་གྱི་ཟུར་ལ་རྒྱ་མཚོ་ཡོད་པ། ས་དེ་འདྲ་ཡིན་དུས་རྒྱ་མཚོའི་བླ་མ་ཟེར་ཕལ་ཆེར་མཚན་དེ་ཐོགས་པ་ཡིན་ས་རེད། ཟེར་བ་ད་ག་ད་རྒྱལ་དབང་སྐུ་ཕྲེང་རིམ་བྱོན་དང་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་རབས་ཆགས་བསྡད་ཡོད་རེད། བསམ་བློ་འདིའི་རིགས་བསམ་བློ་ཞིག་འཁོར། ཨེ་ནི་སྐུ་མདུན་སྐུ་གོང་མ་སོག་ཡུལ་ལ་ཕེབས་བྱས། དེ་འདྲའི་གི་འབྲེལ་བ་བསམ་བློ་འཁོར་བྱས་ང་ཡི་མི་ཤོག་སོང་། ཁོ་ཚོ་སོག་པོ་བླ་རྒན་དེ་ཚོ་གྲས་ཀྱིས་ཨེ་བྱས། ང་རྒྱལ་མོ་ནི་རྒྱལ་མོ་ཤོར་རེད། སོག་པོ་མཆོད་གཡོག་ཞིག་འདུག་དེ་དུས། གཟུགས་པོ་ཐུང་ཐུང་རུ་ཅིག་གཟུགས་པོ་ལྟེ་བོ་རུ་བྱས་མགོ་གྲུ་བཞི་བྱས། སོག་པོ་མགོ་གྲུ་བཞི་རེད་པ་རེད་པ་ཡ། ས་མགོ་མ་འདུག་ལེ་ལེ་བྱས་གྲུ་བཞི་བྱས། འདི་གང་ཞྭ་མོ། དེ། འབྲུ་ག་ཚོད་ད་འབྲུ་ལུག་ཟ་མ་རེད། དེ་འདྲ་ཅིག་ཆུང་ཆུང་ཞིག་འདུག་དེ་མགོ་ལ་མ་རིང་པོ་མ་དེ། མགོ་གྲུ་བཞི་དེ་གང་འདུག་བཞག་ཞིག་བཞག་ཟེར་ས་ད་དེ་མ་ཟ་མེད་མ་ཟ་མེད། རྒྱལ་མོ་ནི་རྒྱལ་མོ་ཡིན་ཤོག་སེམས་ནི་སེམས་ཡིན་སྐྱོ་དེ་འདྲ་བྱུང་། ཤེས་སོང་། བྱས་ཙང་ག་ཚོད་དམིགས་བསལ་གྱི་ད་འབྲེལ་བ་ཅིག་ཆགས་བསྡད་ཡོད་སོང་། ཟེར་བ་ད་དེ་ཡིན་ད་འདུག་བསམ་འདུག་ད་ནང་པའི་ཆོས་པཱ་ལིའི་ཆོས་བརྒྱུད་གཅིག་ལེགས་སྦྱར་གྱི་ཆོས་བརྒྱུད་གཅིག་ད་དེའི་ནང་ནས་ཚད་མའི་གཞུང་གཞུང་དེ་ཡིན་ཡོད་པ་དང་ཡོད་པ་ཙམ་དུ་མ་ཟད་པའི་སློབ་སྦྱོང་དུས་ད་ལྟ་བར་དུ་བྱེད་མཁན་དེ་བོད་པ་གཅིག་པོ་རེད། རྒྱ་ནག་ལ་ཡོད་མ་རེད། རྒྱ་ནག་ལ་མེད་ཙང་ཉི་ཧོང་ལ་ཡོད་མ་རེད། ཀོ་རི་ཡ་ལ་ཡོད་མ་རེད། ཝེ་ནམ་ལ་ཡོད་མ་རེད། ད་དེ་རིང་ཁ་སང་གཞི་ནས་དོ་སྣང་ཅིག་བྱས་ཡོད་རེད། ཟེར་དེ་རིང་ཡིན་དུས་ཙང་ནས་ང་ཚོ་བོད་པའི་མེས་པོ་ཚོས་ དཀའ་ལས་ཅིག་བརྒྱབ་བཞག་པ་དེ་ད་སྒོ་གསུམ་གྱི་ནུས་པ་ག་རེ་ཡོད་པ་དེ་སངས་རྒྱས་པའི་ཆོས་ཀྱི་ཐོག་ལ་ཡང་ནུས་པ་དེ་བཏང་བཞག་བཏང་པའི་ལག་རྗེས་དེ་ད་དེ་རིང་ཁ་སང་དུས་རབས་21པའི་ནང་ལ་སངས་རྒྱས་པའི་ཆོས་ལྟ་གྲུབ་ག་ཚོད་ད་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་ལྟ་གྲུབ་ཆ་བཞག་ནས་ཨ་ནི་གྲུབ་མཐའ་བཞི་ག་ལ་ལྟ་གྲུབ་རིགས་པའི་ལམ་ནས་ཞིབ་ཅིང་ཕྲ་བ་གཏན་ལ་ཕབ་ཐུབ་མཁན་དེ་བོད་པ་གཅིག་པོ་མ་གཏོགས་མི་འདུག་ང་ཚོ་བོད་པས་དེ་གི་གཏན་ལ་ཕབ་ཡོང་གི་ཡོད་རེད། གཏན་ལ་ཕབ་ཡག་དེ་ལེགས་སྦྱར་གྱི་སྐད་ལ་བརྟེན་ནས་ལེགས་སྦྱར་སྐད་ཡིག་བརྒྱུད་ནས་གཏན་ལ་ཕབ་ཀྱི་ཡོད་མ་རེད། བོད་སྐད་རང་གི་ཐོག་ནས་གཏན་ལ་ཕབ་འདུག་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་སངས་རྒྱས་པའི་ཆོས་གཏིང་ཟབ་པོ་ཅིག་ལ་དོ་སྣང་བྱེད་མཁན་གྱི་མི་ཚོས་བོད་ཡིག་ལ་གཞི་ནས་བསྟེན་གྱི་འདུག་དེ་རིང་ཁ་སང་སྒོ་ཕྱི་ནང་ལོགས་ནས་ཅིག་གིས་སངས་རྒྱས་པའི་ལྟ་གྲུབ་དེ་འདྲ་དོ་སྣང་ཡོད་མཁན་དེ་ཚོའི་གྲས་ཀྱིས་བོད་ཡིག་ལ་ཡང་དོ་སྣང་བྱས་ནས་སློབ་སྦྱོང་བྱེད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ས་ད་དེ་ང་ཚོ་བོད་མི་རིགས་ཀྱི་སྤོབས་པ་སྐྱེ་ཡ་ཞིག་ཤེས་སོང་། འཛམ་བུ་གླིང་འདི་སྒང་ལ་མི་དུང་ཕྱུར་70ཙམ་ཞིག་ཡོད་རེད། དེའི་ནང་ནས་སངས་རྒྱས་པའི་ད་ཆོས་བྱེད་མཁན་དེ་ཕལ་ཆེར་ད་དུང་ཕྱུར་1མ་ཟིན་ཙམ་ཞིག་ཁ་ཆེ་ཆོས་པ་དུང་ཕྱུར་1ཙམ་ཞིག་ཡེ་ཤུའི་ཆོས་པ་དུང་ཕྱུར་1ཙམ་ཞིག་ཧིན་དུ་ས་ཡ་600་700ཞིག་ནང་པ་དེ་སྔ་ཡིན་ན་ཕལ་ཆེར་ད་ས་ཡ་300་200་300ཅིག་བཤད་བསྡད་ཡོད་རེད། ད་བར་དུ་རྒྱ་ནག་ནང་ལ་ངས་དེ་གི་ཟེར་ཡག་གི་ཧ་ལམ་ས་ཡ་400ཙམ་སླེབས་བསྡད་དུས་ད་ཕལ་ཆེར་ས་ཡ་700་800ཅིག་ཆགས་ཡོད་རེད། ད་དེའི་ནང་ནས་གང་ལྟར་དུང་ཕྱུར་1མ་ཟིན་ཅིག་ད་མ་རེད། དུང་ཕྱུར་10མ་ཟིན་ཅིག་ད་ཡོད་བསྡད་པ་དེའི་ནང་ལ་ད་སངས་རྒྱས་པའི་ཆོས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཆ་ཚང་བ་ཅིག་དེ་ཡང་གི་དཔེ་ཆ་གཅིག་པོ་ཡི་གེ་ཡོད་ཟེར་སྐད་ཆ་མེད་པ་བྱས། སློབ་སྦྱོང་བྱས། སློབ་སྦྱོང་དེ་ལོ་20་30སློབ་སྦྱོང་བྱས། རྩ་བ་བློ་ལ་ཟིན། འགྲེལ་པ་ཚིག་རེ་ནས་མར་ཚིག་འགྲེལ་བརྒྱབ། དེ་གི་དེ་ཨེ་ནི་མཐའ་དཔྱད། མདོར་ན་གཞན་ལུགས་དགག་པ་རང་ལུགས་བཞག་པ་དེ་ལ་རྩོད་པ་སྤོང་བ་སོགས་དགག་བཞག་སྤོང་གསུམ་གྱི་ཐོག་ནས་འགྲོ་ཡ་དེ་ད་བོད་ཀྱི་མཁན་ཆེན་ཞི་བ་འཚོས་སློབ་ཁྲིད་གནང་བཞག་པའི་ལམ་སྟོན་གནང་བཞག་པ་དེའི་འོག་ནས་ང་ཚོ་བོད་མི་དེ་ཆགས་ཀྱི་ཡོད་རེད། ད་དེ་ང་ཚོ་བོད་མི་རིགས་ཀྱི་དངོས་གནས་དྲང་གནས་ཀྱི་སྤོབས་པ་སྐྱེ་ས་རེད། ད་ང་ཆ་བཞག་ན། ང་ད་འཛམ་བུ་གླིང་ས་ཆ་འདྲ་མི་འདྲ་ཁ་ཤས་སླེབས་ཀྱི་ཡོད་རེད། བྱས་ནས་ཅིག་སྙིང་རྗེ་གྲངས་ཉུང་མི་རིགས་དེ་འདྲས་སོ་སོའི་མི་རིགས་ཀྱི་ཞེན་ཁོག་བྱས། ཨེ་ཅིག་སོ་སོའི་མི་རིགས་ཀྱི་གོམས་གཤིས་དང་ཅིག་རིག་གཞུང་དེ་ཚོའི་གྲས་དེ་ད་མ་ཉམས་པ་བས་ཅིག་སྲུང་སྐྱོབ་བྱེད་ཡ་ལ་སེམས་ཁུར་ཞེ་པོ་ཡོད་བསྡད་པ་དེ་རེད། ཨེ་ནས་ཁོ་ཚོ་ཐུག་དུས་ཙང་ནས་ད་ཁྱེད་རང་ཚོ་ཡི་གེ་ཡོད་རེད། ཨེ་ནས་སོ་སོའི་ཅིག་རིག་གཞུང་སྲུང་སྐྱོབ་བྱས་ཏེ་ཡི་གེ་ཤ་གལ་ཆེན་པོ་རེད། ཅིག་ཁ་རུ་རྒྱབ་ཀྱང་ངག་རྒྱུན་གཅིག་པོ་གིས་འདང་གི་མ་རེད། ཡི་གེ་དགོས་རེད། ཨེ་ནས་ཡི་གེ་ཡོད་པའི་ཚོད་ཀྱིས་མང་ཆེ་ཡི་གེ་མི་འདུག་བ། ཨེ་ནས་ཁ་ཤས་ཁ་ཤས་གྲུང་བ་རུ་ཚོ་སྤྲད་ཀྱི་ཡི་གེ་གསར་པ་བཟོས་བྱས། དཔེར་ན་Sami Land People དང་Northern Europe Scandinavia ཟེར་ད་དེ་ཚོའི་ད་ས་ཁུལ་དུ་འཛམ་གླིང་བྱང་བྱང་རེད། ཡུ་རོབ་བྱང་བྱང་ད་ཨེ་ཤ་ཡའི་སེ་བི་རི་ཡ་སོགས་ད་ཁོ་གི་ཡུ་རོབ་ཀྱི་ད་བྱང་བྱང་Sami Land ཟེར་དོ། ཁོ་ཚོའི་གྲས་སོ་སོའི་རིག་གཞུང་སོ་སོའི་སྐད་དེ་ཡི་དེ་ཞེ་པོ་ཅིག་ཁོ་ཚོས་དེ་སྲུང་སྐྱོབ་བྱས་ནས། ཡིན་ནའི་སྲུང་སྐྱོབ་བྱེད་ཐབས་དེ་ནོར་ཝེ་གི་ཡི་གེ་འདིའི་ཐོག་ནས་ཨེ་ནི་སྲུང་སྐྱོབ་བྱེད་ཀྱི་འདུག་དེ་གྱོང་པོ་རུ་སོ་སོ་ཡི་གེ་ཡོད་མ་རེད། ཡིན་ནའི་ནོར་ཝེ་གི་ཡི་གེ་འདི་བསླབས་ནས་དེའི་ཐོག་ནས་ཁོ་ཚོ་གྱོང་ཐག་ཆོད་ཡོད་རེད། ང་སཱ་མི་ལན་ལ་སླེབས་རེད། ཨེ་ནི་ཁོ་རང་ཚོ་གི་གྲོས་ཚོགས་འདུག་དེ་པའི་དམངས་གཙོ་འགྲོ་སྟངས་ནང་བཞིན་བྱས་ནས་གྱོང་ཐག་ཆོད་འདུག་སྐད་དེ་སོ་སོ་སཱ་མི་ལན་གྱི་སྐད་དེ་བརྒྱབ། ཅིག་ཆ་ལུགས་དེ་སཱ་མི་ལན་གྱི་ཆ་ལུགས་བྱས། གང་ལྟར་དེང་དུས་ཀྱི་ཤེས་ཡོན་ཡོད་པའི་ཐོག་ནས་སོ་སོའི་མི་རིགས་ཀྱི་རིག་གཞུང་གོམས་གཤིས་དེ་ཡིན་སྲུང་སྐྱོབ་བྱེད་ཀྱི་འདུག་ད་ལེ་ཏིན་ཨ་མེ་རི་ཀ་ལྷོ་ཨ་མེ་རི་ཀའི་ནང་དུ་ད་མི་ཡང་གྲངས་ཉུང་མི་རིགས་དེ་འདྲའི་ཞེན་ཁོག་ཞེ་པོ་བྱེད་ཀྱི་འདུག་དེ་ཨེ་ནི་ཁོ་ཚོ་ཡི་གེ་མི་འདུག་ཡི་གེ་གཞན་དག་ཅིག་དེང་སང་གི་ཡི་གེ་ཅིག་བེད་སྤྱོད་ནི་བྱེད་ཀྱི་མི་འདུག་ཨེ་ནི་ག་གེ་མི་འདུག་དེ་གི་ཐུག་དུས་ཙ་ནས་དེ་གི་ཐུག་དུས་ཙ་ནས་ཨོ་ང་ཚོ་བོད་པ་སོ་སོའི་སྐད་ཡིག་ཡོད་ད་བསམ་པ་ཅིག་སྤོབས་པ་རྙེད་ཀྱི་འདུག་ཤེས་སོང་ང་། ང་ཚོ་བོད་ཡིག་ཡོད། སོ་སོའི་ཡི་གེ་ཡོད། འོ་ད་སོ་སོའི་ཡི་གེའི་ཐོག་ནས་ཁོ་ག་རེ་ཡིན་ནའི་ཁོ་གི་ཅིག་རིག་གཞུང་ཁོ་ག་རེ་ཡིན་ནའི་ཁོ་ད་དེའི་ཐོག་ནས་ཁོ་བྲིས་ཐུབ་ཡག་དང་བཤད་ཐུབ་ཡག་ཞིག་ཡོད་བསམ་པའི་སྤོབས་པ་སྐྱེ་གི་འདུག་ཡི་གེ་འདིའི་ནང་ལ་ཡོད་བསྡད་པའི་བརྗོད་བྱ། ད་ང་ཚོ་རིག་པའི་གནས་ལྔ་ཟེར་ཟེར་གྱི་ཡོད་རེད་པ། ད་རིག་པའི་གནས་ལྔ། ད་ང་ཚོ་ནང་དོན་རིག་པ་དང་ཚད་མ་རིག་པ་ཟེར་དེ་ཚོ་གྲས་རེད། ད་ནང་དོན་རིག་པ་ཞེས་ཟེར་ནས་ཅིག་སྒོམ་རྒྱག་ཡག་ཅིག་དང་ཅིག་དེ་གའི་ཆོ་ག་འདོན་ཡག་ཅིག་དགོས་མ་རེད། ད་ནང་དོན་རིག་པའི་ནང་ལོགས་ད་ང་ཚོ་ངོ་ལ་མཁྱེན་གསལ་རེད། དཔེར་ན་གཞུང་ཆེན་13་བཤད་པ་ཡིན་ན། ཨེ་ནི་རྩ་འཇུག་བཞི་གསུམ་གཙོ་བོ་རེད། ཨེ་ནི་དབུ་མ་རྒྱན་ལ་སོགས་དེ་ཚོ་གྲས་བྱས་ནས་གཞུང་ཆེན་13། དགེ་ལུགས་ཀྱི་ད་བཤད་གྲྭ་ཚོ་ཆ་བཞག་ན་གཞུང་ཆེན་པོ་ཏི་ལྔ། ཚད་མའི་གཞུང་བྱས་བྱས། ད་གཞུང་འདི་ཡིན་འདི་ཁོ་སློབ་སྦྱོང་ལ་ཅིག་ཏོག་ཙམ་བྱས་ཡོང་དུས་ཙང་ནས་ཨའུ་འདི་ཞེ་པོ་ཅིག་འདུག་ག་ཁ་སང་ཨ་མི་རི་ཀ་ལ་ང་བོད་པ་འདྲ་ཐུག་གི་ནི་བོད་པའི་གྲོགས་པོ་འདི་འདྲ་ཐུག་བྱས་བྱས་པའི་ཁ་ཐུག་ལ་ངས་འདི་ལབ་ཡིན། ཨེ་ནི། དེ་སྔ་ཡིན་ན། བོད་ཀྱི་ནི་སངས་རྒྱས་པའི་ཆོས་ཟེར་ཡ་དེ། ཨེ་ནི། བླ་མ་ཡི་ཟིམ། ཁྱེད་རང་ཚོ་གོ་མྱོང་ངས། ཁྱེད་རང་ཚོ་གོ་མྱོང་ངས། བླ་མ་ཡི་ཟིམ་ཟེར་འདུག་ག་བླ་མའི་ཆོས་ལུགས། དེ་ནང་པའི་ཆོས་ཅིག་གཙང་མ་ཅིག་མ་ཨ་ཡིན་མདོག་མདོག་ཅིག་ཁ་གསལ་མི་འདུག་ཅིག་ད་དུས་རབས་18་པ་ལ་ཅིག་19་པ་ཅིག་བོད་ལ་ཡ་ནུབ་ཕྱོགས་པའི་ད་མི་དེ་ལ་ལྟ་སྐོར་ལ་ཡོང་ཅི་ཞིག་ཏུ་ཙ་ནས་བོད་ཀྱི་ཆོས་ཟེར་ལབ་དུས་ཞིབ་ཚགས་པོ་དེ་ནི་ཁོ་ཚོ་འགྲེལ་བཤད་ཀྱི་རྒྱག་མཁན་ཡོད་མ་རེད་ལ་ཤེས་ཀྱི་ཡོད་མ་རེད། ཧོབ་ཁ་དེ་དུས་ཙ་ནས་ཨེ་ནི་ཅིག་གི་འཆམ་འཁྲབ་ཡག་སོགས། ཨ་ནི་ཅིག་གཏོང་རྒྱག་ཡག་སོགས། ཅིག་འདོན་པ་སྟོན་ཅིག་བསྡད་དེ། ཨ་ནི་བླ་མ་ཟེར་ལབ་དུས་ཞེ་པོ་ཅིག་རྩ་ཆེན་པོ་ཞིག་དགེ་བཤེས་ཟེར་ལབ་དུས་ཞེ་དྲག་རང་གི་མཐོང་སྐྱེ་མེད་དེ་གི་སོར་ཅིག་ཟླ་ཉིན་རང་བཀྲ་ཤིས་འཁྱིལ་ལ་འདི་བྱས་སོང་། ཨ་ལགས་ཟེར་དུས་ད་དགེ་བཤེས་རེད་པ། དགེ་བཤེས་ཅིག་གིས་བཀའ་འགྱུར་གྱི་སྦྱོང་གནང་གི་ཡོད་ཡིན་པ་རེད། གནང་ཡག་ཡིན་པ་རེད། ས་ཨ་ནི་བཀྲ་ཤིས་འཁྱིལ་ལ་ཡ་ཨ་ནི་དེ་བཀའ་འགྱུར་སྦྱོང་ལུང་ཡོད་རེད། འདུག་སེ་ཕར་དྲིལ་བསྒྲགས་ཕྱིན་བྱས། ཨ་ནི་གྲོང་འབྲོག་ས་དེ་འདྲ་ནས་མི་ཁ་ཤས་ཡོང་བ་རེད་ས། བཀའ་འགྱུར་སྦྱོང་ལུང་ཞུ། ཨ་ནི་བཀའ་འགྱུར་སྦྱོང་ལུང་སུས་གནང་བ་རེད་ཟེར་རེད་ས། ད་ཨ་ནི་བླ་མ་གིས་གནང་བ་བྱས། ཨ་ལགས་ཅིག་གནང་བ་རེད་ཟེར། ཨ་ལགས་དགེ་བཤེས་ཅིག་འོ་ད་ཅང་ཞུ་མེད་ཟེར་འགྲོ་ཞིག་ཅི་ལ་དེ་འདྲ་ཡིན་དུས། བླ་མ་ཡིན་ཟེར་ཟེར་གི་མིང་ཕར་ཆེན་པོ་ང་ཚོ་བོད་པ་བྱས་ཤག་བླ་མ་ཟེར་འདུག་པའི་ཞེ་པོ་ཅིག་རྩ་ཆེན་པོ་བརྩི། བླ་མ་རྩ་ཆེན་པོ་བརྩི་ཡ་དེ་ཁམས་ཁུལ་དུ་ངས་ངོ་ཤེས་པ་དེ་ཤེས་ཀྱི་ཡོད། ཁམས་པ་དེ་བ་འདི་ཟེར་ས། ཨོ་ད་དེ་རིང་བླ་མ་ཆེན་པོ་ཞིག་ཕེབས་ཀྱིས། རྒྱུ་མཚན་ག་རེ་ཟེར་ན་སྟག་ར་མང་པོ་འདུག་སྟག་ར་མང་པོ་འདུག་སོང་བས་ན་ཨ་ནི་ད་བླ་མ་ཆེན་པོ་ཞིག་ཆགས་ཀྱི་ཟེར་བ། ཨ་ནི། དངོས་གནས་དྲང་གནས་ཀྱི་དཔེ་གྲུབ་པའི་དབང་ཕྱུག་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དཔེར་ན་རྫ་དཔལ་སྤྲུལ་ལྟ་བུ་གྲྭ་པ་གྲྭ་རྐྱང་བྱས་བྱས། ཨེ་ནི་རྒྱུག་ཁུག་ནང་ནས་ཕ་གི་བར་ཕར་ཚུར་རྒྱུག་ལྷོད་ལྷོད་ལྷོད་ད་འདི་ད་ག་ཟེར་ན་ཨ་མཆོག་ཅིག་ལ་མ་གཏོགས་དེ་མཐོང་དགོས་ཁྱོན་ནས་ཡོང་ཟེར། དེ་ནས་ང་ཚོ་བོད་ནས་འདི་ནོར་གི་འདུག་བྱས་ཙང་བོད་པས་བླ་མ་ཟེར་དུས་ཞེ་པོ་ཅིག་རྩ་ཆེན་པོ་བརྩི། ཨེ་ནི་དངོས་གནས་དྲང་གནས་ཀྱི་ཕ་གི་སློབ་གཉེར་རྒྱབ་བྱས་པའི་ཅིག་མཁན་པོ་དང་དགེ་བཤེས་ཟེར་ཡག་དེ་ཚོ་གྲས་ཤ་ཤ་དེ་སྐད་མཐོང་སྐད་མེད་པ་བྱས། ཙང་སྤྱི་ཚོགས་ཀྱི་གནས་སྟངས་དེ་བྱས། ཨེ་ནི་ཆང་མ་རྒྱབ་ཅིག་བྱས་བསྡད་བསྡད་དུས་ཅིག་བླ་མ་ཡིན་ཟེར་ཡག་གི་མིང་ཅིག་བཏགས་ནས་མི་ཚོས་པར་རྒྱག་ཡག་དང་ཅིག་ཡ་མཚར་ས་བརྩི་ཡག་ཅིག་མ་གཏོགས་དེ་ནས་ཚུར་སློབ་སྦྱོང་ལེན་བསམ་པ་ཅིག་འདུ་ཤེས་ཁྱོན་ནས་མེད་པ། རེད་པ། བླ་མ་ཡིན་ཟེར་ཕ་གིར་བཞག་བྱས་ལྟད་མོ་ལྟ་ཡག་སོགས་ཅིག་ད་དེ་རིང་ཁ་སང་དུས་ཚོད་ལ་བོད་ཀྱི་སངས་རྒྱས་པའི་ཆོས་འདི་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཡིན་པ་དང་། ཆོས་འདི་ཅིག་སྨོན་ལམ་རྒྱབ་བསྡད་རོགས་ཞབས་བརྟན་ཚོགས་བསྡད་རོགས་གཅིག་པོ་མ་ཡིན་པ། དངོས་གནས་གཞི་ཡི་རྣམ་གཞག་ལམ་གྱི་རྣམ་གཞག་འབྲས་བུའི་རྣམ་གཞག་རིགས་ལམ་གྱི་ཐོག་ནས་རྒྱུ་མཚན་ལྡན་པའི་ཐོག་ནས་བཤད་རྒྱག་ཡོད་པ་ཞིག་མཐོང་ཡོང་དུས་ཙང་ནས། ད་དང་པོ་ཡིད་འཕྲོག་ས་དེ་གཞི་ཡི་རྣམ་གཞག་དེ་རེད། དངོས་ཁམས་རིག་པ། སེམས་ཁམས་རིག་པ། དེ་འདྲའི་ཐོག་ནས་འགྲེལ་བཤད་རྒྱབ་ཡོང་དུས་ཙང་ནས་ཚན་རིག་པ་ཚོས་དོ་སྣང་བྱ་ཆེད་དུ་དགའ་པོ་བྱེད་འདུག་ས་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཆ་བཞག་ནས་ཨ་ནི་གཞི་ནས་སྤོབས་པ་སྐྱེ་གི། འོ་དེ་དུས་ངས་འདི་ཨ་མི་རི་ཀ་རེད། ད་ནི་ངས་དེ་འདྲ་ཞིག་ལབ་ཡིན། སྔ་མོ་ང་ཚོ་བོད་པ་ཚོ་ཨ་ནི་བླ་མའི་ཆོས་ལུགས་ཟེར་ཡག་གི་མིང་འདི་ང་ཚོ་མགོ་ལ་གོན་བྱས་བསྡད་ཡོད་རེད། ད་དེ་རིང་ཁ་སང་ཨ་ནི་བོད་ཀྱི་སངས་རྒྱས་པའི་ཆོས་ཟེར་ལབ་དུས་དངོས་གནས་དྲང་གནས་ཀྱི་བོད་ཀྱི་ ལྟ་གྲུབ་ཟབ་པོ་ཞིབ་པོ་ཅིག་དང་སེམས་ཁམས་རིག་པ་དེ་ཚོ་འདྲ་ཞིབ་པོ་ཅིག་འགྲེལ་བཤད་རྒྱག་ཡོད་བསྡད་པའི་ཆོས་ལུགས་དངོས་གནས་ཅིག་གི་ནཱ་ལེནྡྲའི་ད་ཆོས་བརྒྱུད་པའི་ག་སོགས་ལ་ཁོ་གི་སྤུས་དག་པོ་ཅིག་ཁུངས་ལྡན་ཅིག་རེད་ཤག་ཟེར་ནས་ད་དེ་འདྲ་གི་དོ་སྣང་དེ་མ་སོང་ནས་ཆེར་ཕྱིན། མཐོང་བ་འདི་ཆེར་འགྲོ་གི་ཡོད་རེད། དེ་གོ་སོང་། གོ་འདུག་ཨེ། འདིའི་གཞུག་དེ་ངས་ག་རེ་ལབ་པ་རེད་ཤེས་ཀྱི་རེད། ངས་འདིའི་གཞུག་དེ་ངས་བོ་ཤོག་བཤད་རེད། དེ་འདྲས་ཀྱི་ཡ། བླ་མའི་ཆོས་ལུགས་ཟེར་ཡག་གི་ཞྭ་མོ་འདི་ཕར་ཕུད་བྱས། ད་ནཱ་ལེནྡྲའི་ཆོས་བརྒྱུད་ཟེར་ནས་མཐོང་ལེ་ཡ་དེ་ཨ་ཕོ་ངས་བྱས་པ་ཡིན་ཟེར། བྱས་ཙང་ག་ཟེར་ད་ག་ད་ངས་ཅིག་ད་ནཱ་ལེནྡྲའི་ཆོས་བརྒྱུད་ཟེར་འབོད་སྐུལ་ཞུས་དེ་ནི་མི་མཁས་དབང་རྣམ་པ་ཚོ་རེད། ཚང་མ་ལོག་གི་མི་ད་ཐུགས་ཁུར་བཞེས་བཞིན་དེ་འདྲ་ཡིན་དུས་ད་དེར་ཁ་སང་ནང་པའི་ཆོས་ལ་དོ་སྣང་ཅིག་ཡོད་པ་ཡིན་ན་བོད་ཀྱི་ནང་པའི་ཆོས་འདི་ཁུངས་བཙན་པ། དངོས་གནས་རྒྱུ་མཚན་ལྡན་པ། ཚན་རིག་དང་མཐུན་པ་དེ་འདྲ་ཅིག་ལ་ད་དོ་སྣང་བྱ་ཡ་ཞིག་འདུག་བ། བྱས་ཙང་ང་ཚོ་བོད་ཀྱི་ཡི་གེ་བྱས། ཡི་གེ་འདི་ནང་ལ་ཡོད་བསྡད་པའི་ནང་པའི་ད་ལྟ་གྲུབ་འདི་ཡོད་དེ་འཛམ་བུ་གླིང་འདི་སྒང་ལ་ངོམ་ཆོག་ཡ་ཅིག་དང་། འཛམ་བུ་གླིང་འདི་སྒང་ལ་ཕན་ཐོགས་བྱེད་ཐུབ་ཡ་ཅིག་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་དངོས་པོ་ཡར་རྒྱས་ཧ་ལས་པ་ཕྱིན་ཡོད་རེད། དངོས་པོ་ཡར་རྒྱས་ཧ་ལས་པ་ཕྱིན་བསྡད་ཡོད་རེད། དེང་དུས་སྒང་དུ་ཤེས་ཡོན་འདི་དངོས་པོ་ཡར་རྒྱས་དང་འབྲེལ་བཞག་པའི་ཤེས་ཡོན་ཅིག་མིན་དུས་ཙང་ནས་ཇི་ཙམ་གྱི་ཤེས་ཡོན་ཡར་རྒྱས་ཕྱིན་པ་དེ་ཙམ་གྱིས་དངོས་པོ་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་ཇི་ཙམ་གྱི་དངོས་པོ་ཡར་རྒྱས་ཕྱིན་པ་དེའི་ཚོད་ཀྱིས་མིའི་སེམས་ལ་ཞི་བདེ་དང་བདེ་སྐྱིད་ཅིག་མི་འདུག་ག་ད་ཆགས་སྡང་ཤུགས་ཆེ་རུ་ཕྱིན། འགྲན་སེམས་ཤུགས་ཆེ་རུ་ཕྱིན། ཨེ་ནི་ཕྲག་དོག་ཤུགས་ཆེ་རུ་ཕྱིན། དེ་འདྲའི་གི་ཐོག་ནས་སེམས་མ་སྐྱིད་པ་བྱས། Stress, too much stress. མ་ཚད་ཞིག་འདུག་ས། དེ་འདྲ་ཡིན་དུས་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡ་དངོས་པོ་ཡར་རྒྱས་ད་ད་དུང་ང་ཚོ་འགྲོ་དགོས་ཀྱི་ཡོད་རེད། དབུལ་པོ་མང་པོ་ཞེ་དྲག་ཡོད་རེད། དབུལ་པོ་མང་པོ་ཞེ་དྲག་ཡོད་རེད། རྒྱ་གར་ནང་ལ་ཡོད་རེད། ཨ་ཧྥི་རི་ཀ། Middle East དེ་ཚོ་ནང་ལ་སྐྱོ་པོ་མང་པོ་ཞེ་པོ་ཞིག་འདུག་ད་དུང་ང་ཚོ་དངོས་པོ་ཡར་རྒྱས་འགྲོ་དགོས་ཀྱི་ཡོད་རེད། རེད་དེ་དེ་གཅིག་པོ་འདང་གི་མེད་པ་ཅིག་ད་ཕྱི་དངོས་པོ་ཡར་རྒྱས་ཕྱིན་པ་དང་ཆབས་ཅིག་ནང་བསམ་བློ་ཡར་རྒྱས་འགྲོ་ཡ་ཅིག་བསམ་བློ་ཡར་རྒྱས་ཟེར་དེ་ཤེས་ཡོན་གཅིག་པོ་སྐད་ཆ་མ་རེད། སེམས་དུལ་བ་ཅིག་དང་སེམས་ཞི་བ་ཅིག་དགོས་ཡ་ཅིག་འོ་ད་དེ་ད་སེམས་ཁམས་རིག་པ་དང་སེམས་ཁམས་རིག་པ་བསླབས་ནས་དེ་ནས་ཨ་ནི་སེམས་ཀྱི་ཅིག་ཨི་མོ་ཤིན་སི་ནས་འདྲ་ཅིག་སེམས་ཀྱི་ད་རྣམ་རྟོག་འདྲ་མི་འདྲ་དེ་ཚོའི་གྲས་དེ་ཅིག་ཕ་གིའི་གཉེན་པོ་བསྟེན་སྟངས་དེ་སེམས་ཁམས་རིག་པ་སློབ་སྦྱོང་བྱས་ནས་ཡོང་དགོས་ཅིག་རེད་འདུག་བ། ས་དེ་རིང་ཁ་སང་ད་ག་ན་འདས་པའི་ལོ་30ལྷག་ཙམ་ལ་ངས་ཚན་རིག་པ་མཉམ་དུ་འབྲེལ་བ་བྱས་པ་རེད། བྱས་ཙང་ད་འདས་པའི་ལོ་30ལྷག་རིང་ཚན་རིག་པ་དང་འབྲེལ་བ་བྱས་པའི་འབྲས་བུ་འདི་ད་ག་འདྲ་བྱུང་རེད་ཟེར་བ་ཡིན་ན། ང་ཚོས་ཡིན་ནའི་ཚན་རིག་པའི་ཐོག་ནས་ཅིག་དངོས་ཁམས་རིག་པའི་ཅིག་རྡུལ་ཕྲ་རབ་སྐོར་དང་ཅིག་དེ་ཚོའི་གྲས་དེ་ང་ཚོ་ཚུར་སློབ་སྦྱོང་བྱས་ཅིག་ཚན་རིག་པ་ཚོ་ཕར་ཨ་ནི་སེམས་ཁམས་རིག་པའི་སྐོར་དེ། ཨ་ནི་ནང་པའི་སེམས་ཁམས་རིག་པའི་སྐོར་ནས་ཁོ་ཚོ་དོ་སྣང་བྱས་བྱས་སློབ་སྦྱོང་བྱས་ཅིག་ད་དེ་འདྲ་ཞིག་ལ་སླེབས་ཀྱི་ཡོད་རེད། དེ་ང་ཚོ་བོད་མི་རིགས་ཀྱི་གཟི་བརྗིད་དང་། ང་ཚོའི་མེས་པོ་ཚོས་དཀའ་ལས་བརྒྱབ་ནས་ཐོག་མར་ང་ཚོ་ཡི་གེ་འདི་ཞིག་བཟོས། ཨ་ནི་གཞུག་གུ་ཡི་གེ་འདི་ནང་ལོགས་ལ་ལེགས་སྦྱར་ནང་ལ་ཡོད་བསྡད་པའི་དངོས་གནས་དྲང་གནས་ཀྱི་དཔེ་རིག་གནས་སྐོར་དེ་གི་མི་ཤོད་པ་དང་ནང་དོན་རིག་པ་གཙོ་བོར་གྱུར་པའི་ཨ་ནི་ཚད་མ་རིག་པ་དེ་ཚོའི་གྲས་མང་པོ་ཅིག་བོད་ཡིག་ནང་ཚུར་བསྒྱུར་བྱས། ཨ་ནི་མི་རབས་མང་པོ་ཅིག་ལ་སྔོན་གྱི་མཁས་པ་དེ་ཚོ་དེ་གི་དཀའ་ལས་བརྒྱབ་ནས་དེ་གའི་དམ་སྲུང་བྱས་བྱས་བྱུང་འདུག་ག་ས་དེ་འདྲ་ཡིན་དུས་ང་ཚོ་བོད་སྤྱི་པའི་དོན་དག་བསམ་བློ་བཏང་པ་ཡིན་ནའི། ང་ཚོ་ཆབ་སྲིད་ཀྱི་ཐོག་ནས་ང་ཚོ་ཐོབ་ཐང་རྩོད་ཡ་དགོས་ཀྱི་རེད། གལ་ཆེན་པོ་རེད། རེད་དེ་ཡིན་ནའི་གཙོ་བོ་གཙོ་བོ་དེ་ང་ཚོ་མི་རིགས་ཀྱི་དེ་དག་གོ་ཅིག་བླ་སྲོག་ཟེར་བ་དེ་སངས་རྒྱས་པའི་ཆོས་དང་འབྲེལ་བའི་ལྟ་གྲུབ། ཨེ་ནི་སངས་རྒྱས་པའི་ཆོས་ད་དེ་བོད་མི་རིགས་ཀྱི་བླ་སྲོག་ཚོ་ཆགས་བསྡད་པ་རེད། ཤེས་སོང་ང་། ཅིག་ད་ལྟ་ཡིན་དུས་ད་ལྟ་བར་དུ་དཀའ་ངལ་དེ་སྔ་བའི་ལོ་རྒྱུས་ནང་ཆ་བཞག་པ་ཡིན་ནའི། དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོའི་ཁ་ཐུག་ལ་ད་བོད་གོང་བུ་གཅིག་གྱུར་ཅིག་གི་གང་ལྟར་སྟོབས་ལྡན་གྱི་རྒྱལ་ཁབ་ཅིག་ཆགས་ཏེ་དེ་རྒྱ་ཡིག་ཡིག་ཆའི་ཐོག་ནས་ཞིབ་འཇུག་བྱས་ནས་རྒྱ་ཡིག་ཡིག་ཆ་གཞི་ལ་བཞག་ནས་ཞིབ་འཇུག་བྱེད་མཁན་གྱི་མཁས་དབང་དེ་ཚོ་སྡོམ་བརྒྱབ་ཡོད་འདུག་སྡོམ་བརྒྱབ་ཡོང་དུས་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོའི་ཁ་ཐུག་ལ་ཡ་ཨེ་ནི་ཨེ་ཤེ་ཡ་ལ་ཨེ་ནི་རྒྱ་ནག་ག་ཚོད་ད་རྒྱལ་ཁབ་ཅིག་ད་རྒྱལ་ཁབ་ཟེར་རྒྱུ་རེད། རྒྱལ་ཁབ་ཅིག་ཨེམ་པ་ར་ཟེར་འདུག་བ། རྒྱ་ནག་གི་ཨེམ་པ་ར་ཅིག་ མོང་གོལ་ཨེམ་པ་ཡར་གཅིག་ཊི་བེ་ཊན་ཨེམ་པ་ཡར་གཅིག་གསུམ་བཤད་འདུག་རྒྱ་ནག་གི་རྒྱལ་པོས་དོ་སྣང་རོ་ཆབ་སྲིད་ཀྱི་ཐོག་ལ་དོ་སྣང་ཤུགས་ཆེ་བྱས་ཤག་སོག་པོའི་རྒྱལ་པོས་དམག་ཐོག་དོ་སྣང་ཤུགས་ཆེ་བྱས་ཤག་བོད་ཀྱི་རྒྱལ་པོས་ཆོས་ཀྱི་ཐོག་ལ་དོ་སྣང་ཤུགས་ཆེ་བྱས་ཤག་དེ་འདྲ་བཤད་འདུག་འདི་རྒྱ་ཡིག་གི་ཡིག་ཆ་གཞིར་བཞག་ཉམས་ཞིབ་བྱས་པའི་ཨ་ནི་ག་ཚོད་གྲུབ་དོན་རུ་རེད། འདི་བཤད་ཀྱི་འདུག་ཁ་སང་ཕལ་ཆེར་ཟླ་ཉིན་ན་གཞེས་ཉིན་ན་ཞིག་ད་ཧར་ཝརཌ་མ་རེད་ག་ར་ཀོ་ལོམ་བི་ཡ་ཡུ་ནི་ཝར་སི་ཊི་ཁོ་ཚོ་མཁས་དབང་ཁ་ཤས་ཅིག་གིས་ཉམས་ཞིབ་བྱས་པའི་ཕྱོགས་བསྡོམས་དེབ་ཅིག་ཐོན་འདུག་པ་དེ་འདྲ་རེད་ཤག་ན་ནིང་ཡིན་པ་ཡོད། ང་ཉི་ཧོང་ལ་རི་པིན་ལ་ཕ་གིར་སླེབས་ཀྱི་ཁ་ཐུག་དེ་ཨ་ནི་ཊི་བེ་ཊོ་ལོ་ཇི་སི་ཊི་བོད་སྐོར་མཁས་དབང་དེ་འདྲའི་རྒན་པ་དེ་འདྲ་ཡོད་འདུག་ཡང་གཞོན་གཞོན་དེ་འདྲ་ཡོད་འདུག་ང་ཚོ་ཅིག་ཐུག་ངས་དེ་སྔ་གོ་མ་མྱོང་དེ་འདྲ་ཅིག་བཤད་ཡོད། དེ་སྔ་ཨ་ནི་བོད་ཁྱིམ་མཚེས་ཀྱི་རྒྱལ་ཕྲན་དེ་འདྲ་མང་པོ་བཤད་འདུག་འོ་རྒྱལ་ཕྲན་དེ་ཚོའི་གྲས་ཀྱི་ཅིག་རིག་གཞུང་ཡི་གེ་འདི་ཡི་དེ་གཙོ་བོ་བོད་ལ་དཔེ་བལྟས་བཟོ་གི་ཡོད་འདུག་ཅིག་མང་པོ་བཤད་འདུག་ང་ཡང་མ་དྲན་སོང་། ཁྱེད་རང་ཚོ་ཞུ་བ་ང་ཚོ་དེ་འདྲས་ཀྱི་ཅིག་བོད་ཀྱི་ལོ་རྒྱུས་དེ་འདྲས་གོ་བསྡུར་བྱས་པ་དེ་འདྲས་ལ་ཡང་ཁྱེད་རང་ཚོ་ཨེ་ནི་ཡོང་ཐུབ་ན་ཡག་པོ་ཡོང་བ་ཟེར་དེ་འདྲས་ལབ་ཡོད་ལབ་བྱུང་། ངས་ཁྱོད་ལ་གོ་མ་མྱོང་བ་དེ་འདྲས་བཤད་སོང་། འདི་ནས་ད་གིར་གི་སི་ཐན་ཤེས་ཀྱི་རེད་པ་ཁྱེད་རང་ཚོ། གིར་གི་སི་ཐན་ལོ་ཁ་ཤས་ཤིག་གོང་ལ་གིར་གི་སི་ཐན་གྱི་ཕྱི་སྲིད་བློན་ཆེན་ཨེ་ནི་ཟུར་པ་གཅིག་དང་ཁོང་གི་རོགས་པ་མཁས་དབང་དེ་འདྲ་པྲོ་ཕེ་སར་གཉིས་ཡིན་ན་ཞིག་མཉམ་དུ་ང་ཐུག་ག་སླེབས་བྱུང་། ང་ཚོ་ད་ག་སྐད་ཆ་བཤད་བྱས། བྱས་ཙང་ནས་ཁོ་ཚོས་འདི་ཟེར་གི། གིར་གི་སི་ཐན་ནང་ལ་ཨེ་ནི་ཐུ་བྷོད་ཟེར་ཨེ་ནི་བའི་རྒྱལ་ཁབ་ཆེན་པོ་ཅིག་ཡོད་རེད་ཟེར་ནས་སྔ་མོ་ནས་འདི་བཤད་སྲོལ་ཡོད་རེད་ཟེར། བོད་རེད་ཐུ་བྷོད་བྱས་ནས་སྔ་མོ་ནས་བཤད་སྲོལ་ཡོད་རེད། ཨེ་ནི་ཁོ་ཚོ་གིར་གི་སི་ཐན་གྱི་ག་ད་ས་ཁུལ་གཅིག་ནས་རོ་སྒམ་ཅིག་རོ་སྒམ་ཅིག་ས་འོག་ནས་ཡར་ཐོན། དེ་རོ་སྒམ་དེ་ཁ་ལ་ཡར་རྡོ་གཡམ་ཞིག་སྒང་ལ་ཡི་གེ་དབུ་ཅན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བའི་ཡི་གེ་དབུ་ཅན་བྲིས་ཞབས་ཅིག་ལ་དེ་ཁོ་ཚོ་པར་རྒྱབ་ཅིག་མ་བསྟན་ཞིག་བྱས་ཙང་སྔ་མོ་བོད་ཀྱི་ད་ནང་ཆོས་དེ་གིར་གི་སི་ཐན་དུ་འདུག་གིར་གི་སི་ཐན་དུ་ལ་སླེབས་འདུག་ཨེ་ནི་ཏུན་ཧོང་གི་ཡིག་ཆ་ཤིན་ཅང་ནང་ཡོད་པ། བྱས་ཙང་ཤིན་ཅང་སྐབས་གཅིག་ཆོས་རྒྱལ་གྱི་དབང་བསྒྱུར་ནང་ཆོས་དར་དར་ཅིག་བཤད་ཀྱི་འདུག་པ། ཨེ་ནི་ཨབ་གྷ་ནི་སི་ཐན་དེ་ཚོའི་བརྒྱུད་ལ་ཨེ་ནི་གིར་གི་སི་ཐན་ལ་ཟེར་ཡག་དེ་བྱས་འདུག་སེ་ཡོད་ས་རེད། བྱས་ཙང་རྒྱ་ཆེན་པོ་ཞེ་པོ་ཞིག་རེད་ཤག་ད་གང་ལྟར་དེ་འདྲ་ཞིག་རེད་དེ། ཨེ་ནི་ཆོས་རྒྱལ་མངའ་བདག་ཁྲི་རལ་ཨེ་ནི་བཀྲོངས་བྱས། དེ་ནས་མར་ཨེ་ནི་བོད་སིལ་བུར་ཕྱིན། ཨེ་ནི་བོད་དུམ་བུར་ཕྱིན། ད་འདུག་བྱས་ནས་ཆབ་སྲིད་ཐོག་ལ་ང་ཚོ་དཔེ་དར་རྒུད་ཞེ་པོ་ཞིག་བྱུང་བ་རེད། ངས་ནམ་རྒྱུན་རྟག་པར་བཤད་བསྡད་ཡོད། དཔེར་ན་ང་སྐྱེས་ས་ད་སྐུ་འབུམ་ཉེ་འདབས་གྲོང་གསེབ་ཅིག་ལ་ང་སྐྱེས་པ་རེད། དཔེར་ན་ང་ཚོའི་པཱ་ལགས་དང་ཨ་མ་ལགས་ཁོ་ཚོ་གྲས་ཀྱིས་ཅིག་བོད་སྡེ་པ་གཞུང་ཟེར་དེ་གོ་ཡ་མྱོང་ཡོད་མ་རེད། ད་དོ་སྣང་ཁོ་ཁྱོན་ནས་མ་རེད་ཤེས་སོང་ང་། རེད་དེ་ཡིན་ནའི་ཅིག་ང་ཚོའི་ཁྱིམ་ཚང་ཆ་བཞག་ན་དམིགས་མེད་བརྩེ་བའི་བདེ་ཆེན་སྤྱན་རས་གཟིགས་ཁྲིམས་མི་ཁྱིམ་པ་དབུ་བཞུགས་མེད་དམིགས་བསལ་བསྟན་བསྡད་ཀྱི་ཡོད་རེད། ཨེ་མ་འཁྲབ་པའི་ད་གང་ལྟར་ཆབ་སྲིད་ཀྱི་ཐོག་ནས། འཕོ་འགྱུར་ཞེ་པོ་ཕྱིན་བྱས། དུས་ཕྱིས་སུ་བོད་ལ་ཁམས་ས་ཁུལ་ཆ་བཞག་ན་རྒྱ་སྡེ་བོད་སྡེ་ཟེར་ཡག་བྱས་བྱུང་བ་རེད། འབྲི་ཆུ་ཚུན་ཆད་དེ་བོད་སྡེ་བྱས། བོད་གཞུང་གི་ཁ་སང་ད་ཇུ་རི་སི་ཌིག་ཤན་བོད་གཞུང་ཁོངས་བྱས། འབྲི་ཆུ་ཤར་རྒྱུད་དེ་རྒྱ་སྡེ་བྱས། རྒྱ་སྡེ་བོད་སྡེ་ཟེར་བྱུང་བ་རེད་པ། རེད་དེ་ཡིན་ནའི་ཆབ་སྲིད་ཀྱི་ཐོག་ལ་དེ་འདྲའི་གི་ད་གནས་ཚུལ་ཆགས་བསྡད་ཡོད་རེད་དེ། རེད་དེ་བོད་སྤྱི་ཡོངས་ཚང་མ་ལ་ང་ཚོ་བོད་རིགས་ཡིན། ང་ཚོ་བོད་པ་ཡིན། ང་ཚོ་གངས་ཅན་པ་ཡིན་ཟེར། ཕྱིས་སུ་གངས་ཅན་པ་ཟེར་དེ་ཤུགས་ཆེ་ཐོན་ཡོང་གི་ཚིག་དེ། གངས་ཅན་པ་ཡིན་ཟེར་བའི་བསམ་ཚུལ་དེ་གཅིག་གྱུར་བྱས་བསྡད་དེ། ད་དེ་ང་ཚོ་ཡི་གེ་དེ་བྱས། ཨེ་ནི་ཡི་གེ་དེ་ནང་ལ་ཡོད་བསྡད་པའི་ད་ལྟ་ཅིག་ཐེག་པ་ཆེ་ཆུང་སྔགས་དེ་བྱས་པ་ཆ་ཚང་ལ་ཡོད་བསྡད་པའི་སངས་རྒྱས་ཀྱི་བསྟན་པ་འདི་ང་ཚོ་བོད་མི་རིགས་ཆབ་སྲིད་ཀྱི་ཐོག་ལ་དར་རྒུད་སྣ་ཚོགས་བྱུང་བ་རེད་དེ། ཅིག་གོང་བུ་གཅིག་གྱུར་བྱས་འདུག་སྒྲིལ་ཐུབ་ཡ་དེ། དུས་ད་ལྟ་ཡིན་ནའི་བོད་མི་མང་གི་སེམས་ཤུགས་སྐྱེ་ས་དེ་སངས་རྒྱས་པའི་ལྟ་གྲུབ་འདིའི་ཐོག་ནས་སེམས་ཤུགས་སྐྱེ་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་ད་མི་རིགས་ཀྱི་འཐབ་རྩོད་བྱེད་ཡག་གི་ ང་ཚོ་ཆབ་སྲིད་ཀྱི་ཐོག་ནས་ལས་འགུལ་བྱེད་ཡ་ཡོང་གི་རེད་དེ། གཙོ་བོ་གཙོ་བོ་དེ་སོ་སོའི་སྐད་ཡིག་ཨ་ནི་སོ་སོའི་སྐད་ཡིག་དེ་ནང་ལ་ཡོད་པའི་སོ་སོའི་རིག་གཞུང་། ལྷག་པར་དུ་ཡང་སངས་རྒྱས་པའི་ལྟ་གྲུབ། ངས་དེ་ག་ཡང་ཆོས་དགེ་དེ་སྐད་ཆ་བྱུང་དེ། དེ་སྔ་ང་ཚོ་ཆོས་དགེ་ཆོས་དགེ་ཟེར་གྱི་ཡོད་པ། ཨ་ནི་ཟླ་ཉིན་ངས་དེ་བསམ་འཆར་བཤད། ཆོས་དགེ་ཟེར་ན་ཡེ་ཤུའི་སློབ་གྲྭ་ལ་ཡོད་རེད། ཁ་ཆེ་སློབ་གྲྭ་ལ་ཡོད་རེད། ཧིན་དུ་སློབ་གྲྭ་ལ་ཡང་ཏན་ཏན་ཡོད་ཀྱི་རེད། ཇུའུ་སློབ་གྲྭ་ལ་ཡོད་ཀྱི་རེད། ཨ་ནི་སོ་སོ་སོ་ཆོས་དེ་སློབ་ཡག་ཅིག་ང་ཚོས་བཀའ་འགྱུར་བསྟན་འགྱུར་ནང་གི་དོན་དག་མར་འགྲེལ་བཤད་རྒྱབ་དུས་ཙང་ནས་སངས་རྒྱས་པའི་ཆོས་དེ་དཔེར་ན་བླ་མ་ལ་སྐྱབས་འཚོལ། སངས་རྒྱས་ལ་སྐྱབས་འཚོལ། ཆོས་ལ་སྐྱབས་འཚོལ། དགེ་འདུན་ལ་སྐྱབས་འཚོལ་བྱས་ནས་ལབ་དུས། སངས་རྒྱས་རྩ་ཆེན་པོ་ཡིན་པ་དེ་ཆོས་དཀོན་མཆོག་དེ་ཡག་པོ་ཞིག་སྒྲུབ། ཨ་ནི་སངས་རྒྱས་རྩ་ཆེན་པོ་ཡིན་པ་བཤད་ཡོད་རེད་མ་གཏོགས། ཆོས་རྩ་ཆེན་པོ་རེད་ག་རེ་ཟེར་ན་སངས་རྒྱས་གསུངས་པ་ཟེར་གྱི་མེད་པ། ཤེས་སོང་། ཨོ། ད་དེ་འདྲ་ཡིན་དུས་ཙང་ནས། དཀོན་མཆོག་གསུམ་ཟེར་ནས་འགྲེལ་བཤད་རྒྱག་ཡ་ཁོ་རང་། ཆོས་དཀོན་མཆོག་ལ་འགྲེལ་བཤད་རྒྱབ། ཆོས་དཀོན་མཆོག་ཟེར་ཡ་དེ་ག་འདྲ་ཡིན་པ་དེ་ཡག་པོ་ཤེས་པའི་ཐོག་ནས་ཨ་ནི། ཆོས་དཀོན་མཆོག་དེ་ཉམས་སུ་བླངས་པའི་འབྲས་བུ་ལ་སངས་རྒྱས་དཀོན་མཆོག་བྱུང་བསྡད་པ། དེ་ཉམས་ལེན་ད་ལྟ་བྱེད་བཞིན་པ་ཚོ་ལ་བྱེད་བཞིན་པ་ཨ་ནི་གཅིག་གི་རྟོགས་པའི་ཉམས་མྱོང་ལ་སྐྱེ་བསྡད་མཁན་གཅིག་གི་དེ་ཡང་ཨ་ནི་རྟོགས་པའི་ཉམས་མྱོང་ངེས་ཤེས་སྐྱེ་བསྡད་པ་གཅིག་ལ་དགེ་འདུན་དཀོན་མཆོག་ཟེར་ནས་ཟེར་གྱི་ཡོད་པ་དེ་གཙོ་བོ་སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་ཟེར་ཡ་དེ་མ་རེད། སངས་རྒྱས་དཀོན་མཆོག་དང་དགེ་འདུན་དཀོན་མཆོག་ཟེར་ཡ་དེ་ཆོས་དཀོན་མཆོག་གི་འགྲེལ་བཤད་རྒྱབ་ནས་ཆོས་དཀོན་མཆོག་གི་གནད་འགག་གི་ཐོག་ནས་སངས་རྒྱས་དཀོན་མཆོག་དགེ་འདུན་དཀོན་མཆོག་བཞག་དགོས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཆོས་དཀོན་མཆོག་ཟེར་ཙང་ནས། བཅོམ་ལྡན་འདས་ཀྱིས་ཆོས་འཁོར་དང་པོ་གསུངས་པའི་ཁ་ཐུག་ལ་ཡང་བདེན་པ་བཞི་ཟེར་གསུངས་པ་རེད། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་དེ་གསུངས་པ་རེད། ས་ད་བདེན་པ་བཞིའི་ནང་ནས་ཆོས་དཀོན་མཆོག་ངོ་སྤྲོད་བྱ་གཙོ་བོ་དེ་འགོག་བདེན་ཟེར་ཡ་དེ་ངོ་སྤྲད་དགོས་རེད། འགོག་བདེན་ཟེར་ཡ་ཅིག་ཤེས་བྱ་ལ་ཡོད་སྲིད་པ། རང་གི་རྒྱུད་སྟེང་ལ་ཡོང་སྲིད་པ་ཅིག་གྲུབ་དགོས་རེད། ད་དེ་བདག་མེད་པའི་ལྟ་བ་དེ་འགྲེལ་བཤད་ཡོང་གི་ཡོད་རེད། ཨ་ནི་དེ་ནས་ཡང་ཕྲ་རུ་བཏང་ནས་སྟོང་ཉིད་ཀྱི་ལྟ་བ་དེ་འགྲེལ་ཏེ་བཤད་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཅིག་ནང་ཆོས་འདུག་བྱས་ནས་ག་ད་སྟོང་ཉིད་ཀྱི་ལྟ་བ་དང་བདག་མེད་པའི་ལྟ་བ་བཤད་དུས་ཙང་ནས་ཨ་ནི་སྔོན་ལ་རྟག་གཅིག་རང་དབང་བའི་བདག་ཏུ་ལྟ་བའི་ལྟ་བ་དེ་ལ། ཨ་ནི་སྐྱོན་ག་རེ་ཡོད་རེད། དེ་སྒྲུབ་བྱེད་ག་རེ་ཡོད་རེད། དཔྱད་པ་ཅིག་བྱས། དེ་ནས་བདག་མེད་པར་འདོད་མཁན་གྱི་ཨ་ནི་རང་སྡེ་ནང་པའི་ལྟ་གྲུབ་ནང་ལ་གང་ཟག་བདག་མེད་ཙམ་ཆོས་ཀྱི་བདག་མེད་མི་འདོད་མཁན་ཚོས་བསམ་བློ་ག་འདྲས་གཏོང་གི་ཡོད་རེད། དེ་ཙམ་ལ་ཆ་བཞག་ན། སྐྱོན་ག་རེ་ཡོད་རེད། དེ་ནས་ཡང་ཆོས་ཀྱི་བདག་མེད་ཡོད་བསྡད་ཡོད་དུས་ཙང་ནས་ཨེ་ནི། དབུ་སེམས་ཀྱི་ལྟ་བ་གཉིས་བྱས་ནས་སེམས་ཙམ་པས་ཆོས་ཀྱི་བདག་མེད་ག་འདྲ་བཤད་ཀྱི་འདུག་དབུ་མ་པས་ག་འདྲ་གསུང་གི་ཡོད། དེ་ཨེ་ནི། ཕན་ཡོན་ག་རེ་ག་རེ་འདུག་ལྟ་བ་འདི་བསམ་བློ་བཏང་པ་ཡིན་ན་ཕན་ཡོན་ག་འདྲ་འདུག་དེའི་གཅིག་ནང་འགལ་ག་རེ་འདུག་དཔྱད་པ་བྱེད། དེ་ནས་ཡང་དབུ་མའི་ལྟ་བ། དབུ་མའི་ལྟ་བ་ལ་ཡང་སླེབས་དུས་ཙང་ནས་ཐ་སྙད་དུ་རང་མཚན་བཞེད་མཁན་དང་མི་བཞེད་མཁན་གཉིས་པོ་དེ་ལ་ཡང་ཕ་གི་ཞིབ་འཇུག་བྱས། ཐ་སྙད་དུ་རང་མཚན་བཞེད་མཁན་གྱི་ལྟ་གྲུབ་དེ་གིས་བདག་འཛིན་ལ་ཡང་གནོད་པ་ག་ཚོད་ཙམ་འགྲོ་བ། ཉོན་མོངས་ལ་ག་ཚོད་ཙམ་གནོད་ཐུབ་ཀྱི་འདུག་ཐ་སྙད་དུ་རང་མཚན་མི་བཞེད་པའི་ལྟ་བ་དེ་བཤད་ཡོང་དུས་ཙང་ནས་ཁོ་དམིགས་གཏད་མཐའ་དག་བཤིག་ཡོང་དུས་ཙང་ནས་དེ་ག་འདྲས་བྱེད་ཀྱི་འདུག་རེད་བ། དེའི་སྟེང་གི་ཉོན་མོངས་ག་འདྲས་གནོད་ཡོང་གི་འདུག་ཉོན་མོངས་སྐྱེ་སྟངས་ག་འདྲས་སྐྱེ་གི་འདུག་ཨེ་ནི། ཀུན་འབྱུང་བདེན་པ་ཟེར་བའི་ཉོན་མོངས་སྐྱེ་སྟངས་དང་དེ་ནི་ཞིབ་ཚགས་པོའི་སྒང་འགྲོ་དགོས་ཀྱི་འདུག་ཉོན་མོངས་སྐྱེ་ཤེས་དུས་ང་རང་ཚོ་ཉམས་མྱོང་ཡོད་ཡོད་རེད། ད་དེ་ཉོན་མོངས་སྐྱེ་ཡོང་དུས་ཙང་ནས་ཁོས་ཕ་གི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཕ་གི་སྒྲོ་བཏགས་ནས་ག་འདྲ་བྱེད་ཀྱི་ཡོད་མེད་དེ་ཚན་རིག་པ་དེ་འདྲ་གིས། ང་ངོ་ཤེས་པ་ཚན་རིག་པ་ཅིག་ཡོད། ཨོ། དེ་ཚོས་ང་ཚོ་གོ་བསྡུར་བྱས་ཡོང་དུས་ཙང་ནས་ཀླུ་སྒྲུབ་ཀྱིས་གསུངས་བཞག་པ་དེ་དག་ལ་གཅིག་པ་གཅིག་རྐྱང་ཐོན་ཡོང་གི་འདུག་ག་དེ་འདྲ་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོའི་ཆོས་ཀྱི་ཟེར་བ་ཅིག་སངས་རྒྱས་ཆོས་ཚོགས་ཀྱི་མ་ལབ། དེ་ནས་ཅིག་ཡན་ལག་བདུན་པ་འདྲ་ཡིན་ནའི་རེད། ཅིག་ཆོས་སྤྱོད་ལ་ཁ་ཤས་ཁ་ཤས་ལབ་བཞག་པ་དེ་འདང་གི་མི་འདུག་ས་དེ་གི་ཟེར། ཆོས་དཀོན་མཆོག་ཟེར། དཀོན་མཆོག་གསུམ་ཡག་པོ་ཤེས་པ་ལ་ཆོས་དཀོན་མཆོག་ཤེས་པ། ཆོས་དཀོན་མཆོག་ཡག་པོ་ཤེས་པ་ལ་འགོག་བདེན་ཤེས་པ་རེད། འགོག་བདེན་ཤེས་པ་ལ་བདག་མེད་པའི་ལྟ་བ་དེ་འདྲ་ཤེས་པ་རེད། བདག་མེད་པའི་ལྟ་བ་ཤེས་ཡོང་དུས་ཙང་ནས་བདག་ཏུ་ལྟ་བ་དང་ཨེ་ནི་བདག་མེད་པའི་ལྟ་བ་ལས་ཕྲ་རགས་ཡོད་པ་དེ་ནི་ཤེས་པ་དེ་གྲུབ་མཐའ་རེད། སློབ་དཔོན་ལེགས་ལྡན་གྱིས་མགོན་པོ་ཀླུ་སྒྲུབ་ཀྱི་ད་སློབ་དཔོན་མགོན་པོ་ཀླུ་སྒྲུབ་ཀྱི་ད་ཅི་དེ་རྗེས་འཇུག་རེད། སློབ་དཔོན་ལེགས་ལྡན་གྱིས་ཨེ་ནི། དཔལ་ལྡན་ཟླ་བ་གྲགས་པ་ཐུག་ཡོང་དུས་ཙང་ནས་སློབ་དཔོན་ལེགས་ལྡན་ཏོག་ཙམ་ག་ཚོད་ཚོགས་དང་ཏོག་ཏོག་རག་གི་ཡོད་རེད། སློབ་དཔོན་ལེགས་ལྡན་གྱིས་དེ་ དབུ་མ་སྙིང་པོའི་རང་འགྲེལ་རྟོག་གེ་འབར་བ་ནང་ལ་ཡ་ཨ་ནི་སེམས་ཙམ་པའི་ལྟ་བ་མར་གསུངས་ཡོང་དུས་ཙང་ནས་ཨ་ནི་རྒྱལ་བའི་ལུང་གིས་ཟིན་པའི་ཨ་ནི་ཀླུ་སྒྲུབ་ཀྱི་ལྟ་བ་དང་མི་མཐུན་པ་ཅིག་གིས་ཨ་ནི་ཐོགས་མེད་དང་ཨ་ནི་དབྱིག་གཉེན་གསུང་ཡ་དེ་དེར་ངོ་ཚ་ཁྲེལ་མེད་དེ་ཟེར་གསུངས་ཤག་བྱས་ཙང་ཨ་དེ་འདྲ་ཡིན་དུས་ག་ར། ལྟ་གྲུབ། ནང་པའི་ཆོས་ཡག་པོ་ཞིག་ངོ་སྤྲད་པ་ལ་ལྟ་གྲུབ་ཐོག་ནས་ངོ་སྤྲད་རྒྱུ་རེད་མ་གཏོགས། ལོ་2500གོང་ལ་བཅོམ་ལྡན་འདས། ལོ་2600གོང་ལ་བཅོམ་ལྡན་འདས་བྱུང་བ་རེད། དེ་ང་ཚོའི་སངས་རྒྱས་དང་ཟེར་འགྲོ་ཞིག་ལ་བསྡད་མ་སོང་། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་དེ་ཆོས་ཀྱི་མིང་འདི་ལྟ་གྲུབ་སློབ་དཔོན་ཟེར་ན་ཡག་པོ་འདུག་ངས་བསམ་འཆར་བཤད་པ་རེད། གཞུག་གུ་ཆོས་དོན་ལས་ཁུངས་ནས་ད་དེ་ཡག་པོ་འདུག་ཆོས་དོན་ལས་ཁུངས་རེད། ཤེས་རིག་ལས་ཁུངས་ནས་དེ་ཡག་པོ་འདུག་ཟེར་འདུག་ལབ་རེད། ངས་བསམ་བློ་གཏོང་ས་དེ་ཤེས་སོང་བ། དངོས་གནས་དྲང་གནས་སངས་རྒྱས་པའི་ཆོས་སྐྱབས་འགྲོ་ངོ་སྤྲད་ཡོད་དུས་ཙང་ནས་ཆོས་དཀོན་མཆོག་ངོ་སྤྲད་པ། ཆོས་དཀོན་མཆོག་ངོ་སྤྲད་དུས་དཔེ་ལྷ་ཁང་ནང་ཡོད་པའི་དཔེ་ཆ་དེ་ཡིན་ཏེ་འདི་ཆོས་དཀོན་མཆོག་རེད་ཟེར་ན་འགྲིག་མ་སོང་། ཨ་ནི་སངས་རྒྱས་དཀོན་མཆོག་ཡིན་གྱི་ལྷ་ཁང་ནང་ཡོད་དེ་བས་གསུང་བྱོན་ཡ་མེད་དེ་གི་སྟོན་པའི་སྐུ་འདུག་ཞུ་ཞུ་མེད་དེ་སངས་རྒྱས་རེད་ཟེར་ན་ཕན་མ་སོང་། ཤེས་སོང་བ། ད་ལྟ་སང་ཉིན་ང་བོད་སྐད་འགྲོ་དགོས་པ་རེད། ཡིག་ཏོག་ཐུབ་དབང་སྐུ་ཆེན་པོ་ཞིག་ཡག་པོ་ཞིག་བཞག་ཡོད་རེད་བསམ། བསམ་གྱིས་མི་ཁྱབ་པ་འདི་རེད་དེ། ཡི་གེ་ཐུབ་དབང་སྐུའི་མདུན་ལ་ཡར་པའི་ངུ་ཤ་བརྒྱབ་བྱས། ཨ་ནི་པས་ངའི་སེམས་རྒྱུད་དུལ་བ་གནང་རོགས་གནང་ཟེར་ལབ་ན་ང་ག་གེ་ཡོད་རེད། ཨ་ནི་ཡི་གེ་མདུན་ལ་ཡར་ཡན་ལག་བདུན་པ་ཞིག་བཏོན་ནས། ཨ་ནི་ཆོས་འཁོར་བསྐོར་བ་བསྐུལ་རོགས། ཆོས་འཁོར་བསྐོར་བ་བསྐུལ་རེ་ཡིན་ན། བཅོམ་ལྡན་འདས་གལ་སྲིད་གསུང་བྱོན་པ་ཡིན་ན་ངས་ཆོས་འཁོར་བསྐོར་ཚར། ད་བསྐྱར་དུ་བསྐོར་ཡག་དེ་མེད་ཟེར་ཕལ་ཆེར་གསུང་གི་འདུག་ངས་ཆོས་འཁོར་བསྐོར་ཚར་ཡིན། ཁྱེད་རང་ཚོ་ལྟ་གི་མི་འདུག་གས་ཟེར་གསུང་གི་འདུག་ཤེས་སོང་། ས་དེ་འདྲ་ཡིན་དུས་ས་ནས་ད་གང་ལྟར་སེམས་རྒྱུད་འདུལ་ཡག་དེ་བྱིན་རླབས་ཀྱི་ཐོག་ནས་སེམས་རྒྱུད་འདུལ་ཡག་ཡོད་མ་རེད། སེམས་རྒྱུད་མ་དུལ་བ་དེ་བསམ་བློའི་ནང་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་བེད་སྤྱོད་བྱས་ནས། ཨེ་ནི་བློའི་རིགས་འདྲ་མི་འདྲ་ཡོད་པ་ཡིན་དུས་ཙང་ནས་བློ་རིགས་གང་དང་གང་གིས་སེམས་ཀྱི་ཞི་བདེ་དཀྲུག་གི་ཡོད་པ། ལུས་ཀྱི་ཨེ་ནི་བདེ་ཐང་ལ་ཡང་གནོད་ཀྱི་ཡོད་པ། རང་ལ་ཡང་གནོད། གཞན་ལ་ཡང་གནོད་ཀྱི་ཡོད་པ། བློ་དེ་ཚོའི་རིགས་དེ་མེད་པ་བཟོ་ཐུབ་ཡག་ཡོད་རེད་ཡོད་མ་རེད། མེད་པ་བཟོ་ཐུབ་ཡག་ད་ཡོད་པའི་རྒྱུ་མཚན་སེམས་རང་བཞིན་གྱིས་འོད་གསལ་བ། ད་ག་ནང་བཞིན་གྱི་ཕྱིན་ཅི་ལོག་གི་བློ་དེ་ཡིན་ཚེ་རྩ་བ་གཏི་མུག་ལ་བརྟེན་བསྡད་ཀྱི་ཡོད། མ་རིག་པ་ལ་བརྟེན་བསྡད་ཀྱི་ཡོད། དེ་ཕྱིན་ཅི་ལོག་གི་བློ་ཡིན་པ། ཕྱིན་ཅི་ལོག་གི་བློ་དེའི་གཉེན་པོ་འགལ་ཟླ་དེ་ཕྱིན་ཅི་མ་ལོག་པ་དེ་ཁོ་ན་ཉིད་ཇི་བཞིན་ཤེས་པའི་བློ་དེ་གིས་དེ་ལ་ཨེ་ནི་དམིགས་པ་གཅིག་ཏུ་དམིགས་ནས་འཛིན་སྟངས་དངོས་འགལ་ལ་སོང་བའི་ཐོག་ནས་གནོད་ཀྱི་ཡོད་པ། འོ་ན་དེ་ཡི་རིགས་ཐོག་ནས་འདུག་བསམ་བཏང་ཡོང་པ་ཡིན་ན་ཨེ་ནི་གཞི་ནས་ཨོ་ཐར་པ་ཟེར་བ་ཅིག་ཡོང་ས་རེད་བསམ་པ་ཞིག་བློ་ལ་ཤར་གྱི་འདུག་ཤེས་སོང་། ག་ད་ཅིག་དཔེ་ཆའི་ནང་ལ་བཤད་བཞིན་པ་དེ་གིས་མཐར་གཏུགས་ཡོང་དུས་ཙང་ནས་སོ་སོའི་ཉམས་མྱོང་དང་འབྲེལ་ནས་ཨོ་ད་ང་ལོ་50་60བསམ་བློ་བཏང་ནས་ད་ད་ཆ་ལོ་50་60གོང་གི་བསམ་བློ་དེ་དང་ད་ལྟའི་བསམ་བློ་གཉིས་པོ་བསྡུར་ཡོང་དུས་ཞེ་པོ་ཅིག་འགྱུར་བ་ཕྱིན་བསྡད་པ་ཅིག་ཨེ་ནི་སོ་སོ་སོས་མྱོང་བའི་ཐོག་ནས་ཤེས་ཡོང་དུས་ཙང་ནས་ཨོ་ད་དངོས་གནས་དྲང་གནས་ཀྱི་མུ་མཐུད་ནས་འདུག་སེ་སྒོམ་པ་ཡིན་ན་ཞི་ལྷག་ཟུང་། བདག་མེད་རྟོགས་པའི་ཞི་ལྷག་རྟོགས་པའི་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་སྒོམ་ནས་ཕྱིན་པ་ཡིན་ན། ཨེ་ནི་ཤེས་རབ་སྙིང་པོའི་ནང་ལ་ག་ཏེ་ག་ཏེ་པ་ར་ག་ཏེ་པ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཞེས་གསུངས་བཞག་སྟེ་ད་དེ་ཡོང་ས་རེད་བསམ་པ་ཞིག་བློ་ལ་སླེབས་ཀྱི་འདུག་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་མི་ཆོས་ལུགས་ཚང་མ་ལ་དངོས་གནས་ཞེ་དྲག་ཡག་པོ་རེད་མི་ལ་ཕན་གྱི་ཡོད་རེད། ད་དེ་འདྲའི་གི་ལྟ་གྲུབ་སྒང་ནས་མར་འགྲེལ་བཤད་རྒྱག་དགོས་བྱུང་ན། སྤྱིར་སངས་རྒྱས་པའི་ཆོས། སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལས་ལེགས་ཏེ། པཱ་ལིའི་ཆོས་བརྒྱུད་ནང་གི་ནང་དེ་འདྲའི་གི་ཞིབ་ཚགས་པོའི་འགྲེལ་བཤད་དང་རིགས་པས་སྒྲུབ་ཡ་དེ་ཞེ་དྲག་མི་འདུག་ཞེ་དྲག་ཡོད་མ་རེད། ནཱ་ལེནྡྲ་གཙོ་བོ་རེད་ཤག་ད་ནཱ་ལེནྡྲའི་མཁས་པའི་དབང་པོ་དེ་ཡི་དེ་གི་ངས་ནམ་རྒྱུན་པཎ་གྲུབ་17ཞེས་བཤད་དེ་དེ་ཡི་དེ་གི་དངོས་གནས་དྲང་གནས་ཀྱི་ཞེ་པོ་ཅིག་འདིར་འདུག་པ། རིག་པ་ཚ་པོ་ཞེ་པོ་ཅིག་རེད་ཤག་དེ་ཡི་དེ། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་ང་ཚོའི་བོད་ཡིག་ནང་ལ་བསླབ་ཆོག་ཆོག་ཆ་ཚང་ཡོད་རེད། ས་ད་དེ་མ་འགྲེལ་བཤད་རྒྱག་མཁན་དེ་ཨེ་ནོ་ལྟ་གྲུབ་སློབ་དཔོན་ཞེས་མིང་བཏགས་ནས། ལྟ་གྲུབ་སློབ་དཔོན་གྱི་མིང་གིས་ཨེ་ནི་མ་ཎི་འགྲེལ་བཤད་རེ་ཅིག་བརྒྱབ། ཨེ་ནི་སངས་རྒྱས་ཆོས་ཚོགས་ཀྱི་ཚིག་འགྲེལ་ར་ར་ཞིག་བརྒྱབ་བྱས་ན་འགྲིག་པ་མ་རེད་ད་ཟེར་སོང་། ད་ལྟ་གྲུབ་སློབ་དཔོན་གྱིས་ཨེ་ནི་མུ་སྟེགས་པའི་གྲུབ་མཐས་ཨེ་ནི་བདག་ཏུ་ལྟ་བ་དེ་ག་འདྲ་ག་འདྲ་རེད། དེ་ལ་རིགས་པས་གནོད་པ་ག་རེ་འདུག་འགལ་འདུ་ག་རེ་འདུག་ད་དེ་ནས་ཡང་བྱ་དོན་ཡིན་ད་ཡང་བསྐྱར་ད་ནི་ག་གེ་མི་འདུག་འོ་འདུག་བྱས་ན་ཁྲིད་ཐུབ་པ་ཞུ་ན་དཔེ་ཡག་པོ་ཤེས་སོང་། ཨེ་འདི་ཡི་དེ་གི་སྡོམ་ཚུར་རྒྱབ་ཡོང་དུས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ན་གྲོགས་ཡོད་ཅིང་། དེའི་འགྲེལ་བཤད་དེ་མ་ཤེས་ན་ཨེ་འདི་གལ་མི་འདུག་བ། ཁ་ཆེ་ཨེ་ལ་ལ་སྐྱབས་སུ་མཆི་བ་དང་ཡེ་ཤུ་ཨེ་ནི་ཊི་རི་ནི་ཊི་ཨེ་ནི་གོཌ་ཨེ་ནི་ཧོ་ལི་སི་པི་རི་ཊི་ཨེ་ནི་སན་དེ་དེ་ད་སྨོན་ལམ་ཐེབས་པ་ཅིག་བཟོ་ཕྱིར་པ་འདྲ་པོ་ཆགས་ཡོད། ས་དེ་འདྲ་ཡིན་དུས་ད་ངའི་མིང་དེ་ད་ལྟ་གྲུབ་སློབ་གཉེར་ཟེར་ནས་མིང་དེ་བཏགས་ན་ཟེར་ལབ་ཡིན་ལ། འོ་ད་ལྟ་གྲུབ་སློབ་གཉེར་བྱེད་མཁན་ཁོ་ཡང་དཔེ་ཆ་གོ་ལོག་བལྟས་ནས་ཤེས་པ་ཞིག་མ་གཏོགས་བྱེད་ཐུབ་ཀྱི་མ་རེད། ཤེས་བོད་སྐད་ང་ཚོའི་ཆོས་དགེ་དེ་འདྲའི་འཐུས་ཤོར་ཕྱིན་ཤག་ཅིག་ཆོས་དགེ་མིང་བྱས་ཨེ་ནི་བོད་སློབ་ཁྲིད་བྱས་ཅིག་ད་ཞལ་འདོན་གྱི་ཏོག་ཏོག་མ་སློབ། ཨེ་ནི་སུམ་རྟགས་མ་ཏོག་ཏོག་ཁྲིད། ད་དེ་འདྲ་དེ་འདྲ་རེད། དེ་ང་ཚོའི་ཞག་རྩི་དེ་སྟོན་ཐུབ་ཀྱི་འདུག་ར། ལྟ་གྲུབ་ཐོག་ནས་ཞག་རྩི་སྟོན་ཐུབ་ཀྱི་རེད། ཚན་རིག་པ་མཉམ་དུ་གདོང་དང་གདོང་ཐུག་ནས་ང་ཚོ་ཉམས་མ་འགྱུར་བ་ཞིག་ཡོང་ཐུབ་ཡ་དེ། ནང་དོན་རིག་པའི་ལྟ་གྲུབ་དེ་རིགས་དེ་ཤེས་པ་ཡིན་ན་ད་དངོས་གནས་དྲང་གནས་ཀྱི་ཉམས་མ་འགྱུར་བ་ཞིག་རེད། དེ་མ་ཤེས་ན་ཅི་ཟེར་འདུག་འདུག་སེ་ཡིན། ད་ཉི་མ་བསྟན་སོང་ང་། ད་ཞོག་ཞོག་ཟེར་གྱི་རེད། ཡ། ད་ང་རང་ཆ་བཞག་ན། སྐྱེས་ས། མདོ་སྨད་སྐུ་འབུམ་གྱི་ཉེ་འགྲམ་ལ་སྐྱེས། ཨ་ནི་འཚར་ས་དེ་དབུས་ལ་འཚར། ཨ་ནི་སློབ་སྦྱོང་ཡང་། ངས་སློབ་སྦྱོང་ཡག་པོ་ཞིག་བྱས་ཡོད་མ་རེད། ང་དགེ་ལགས་ཡག་པོ་ཞིག་རེད། ཆུང་ཆུང་སྒང་ལ་སློབ་སྦྱོང་བྱེད། ཡུན་ཙམ་ཞིག་ཕལ་ཆེར་ཅིག་དཔེ་ཆ་ལྟ་ཡག་གི་ཆུ་ཚོད་ཟིན་པའི་ཁ་ཐུག་ལ་དཔེ་ས་ལྷུང་སོང་བྱུང་གི་ཡོད། ཡ་དགེ་ཡོད་མ་རེད། ཅེས་སོ། ཡིན་ནའི་ཅིག་ད་ཨུ་ཚུགས་སུ་རྒྱབ་ཞིག་ཏོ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 ག་ཙམ་བསླབ་བྱས། ཨེ་ནི་སློབ་སྦྱོང་འདི་འདི་བྱས། ཨེ་ནི་ལོ་16་སྒང་ལ་ཨེ་ནི་བོད་ལུགས་གཉིས་ཀྱི་འགན་འདི་ངས་འཁྱེར། ཨེ་ནི་དེ་ནས་ག་ཚོད་རེད། ང་ལོ་ག་ལ་རེད། ལོ་16་ནས་ག་རེ། 16་ནས་བྱས་ནས་ད་ག་ན་ཡིན་ལོ་60་ཧྲིལ་ཧྲིལ་ངས་ནི་དགའ་ལྡན་ཕོ་བྲང་གི་འགན་འཁྱེར་འདུག་ཕྱིན་པ་རེད། ད་ག་ད་མི་ཚེ་སྨད་དེ་བཙན་བྱོལ་བ་ཆགས། ད་རྒྱ་གར་ལ་ཡང་བཙན་བྱོལ་བ་ཆགས་བྱས་བསྡད། ཨ་ནི་རྒྱ་གར་དང་ང་ཚོ་འཕགས་བོད་གཉིས་ལ་ནི་ད་ལོ་རྒྱུས་ཐོག་ནས་ཞེ་པོ་ཅིག་འབྲེལ་བ་ཡོད་པ་ཅིག་རྒྱ་གར་འཕགས་པའི་ཡུལ་འདི་ང་ཚོ་དགེ་རྒན་གྱི་ལུང་པ་ཆགས་བསྡད་ཡོད་རེད། མཁན་ཆེན་ཞི་བ་འཚོ་དང་པཎ་གྲུབ་17་ལ་སོགས་པ། ད་མཁན་ཆེན་ཞི་བ་འཚོ་ཐེ་བའི་པཎ་གྲུབ་17་ལ་སོགས་པ་དེ་ཚོའི་གྲས་ད་རྒྱ་གར་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ད་ང་ཚོའི་དགེ་རྒན་གྱི་ད་ལུང་པ་ལ་ཡང་ད་སྐྱབས་བཅོལ་བ་བྱས་བྱས་འདུག་བསྡད་པ་རེད། གཉིས་ནས་ཨེ་ནི་པཎྜི་ཏ་ནེ་རུ་ནས་བཟུང་བ་ཅིག་གིས་ནེ་རུའི་དུས་སྐབས་ནས་བཟུང་བ་ཅིག་གིས་དངོས་གནས་ཅིག་ང་ཚོ་བོད་པ་ལ་ཡང་ཨེ་ནི་ཤ་ཚ་རྒྱབ་སྐྱོར་རོགས་རམ་ཞེ་དྲག་གི་ད་ཤུགས་ཆེན་པོ་གནང་ཡོད་རེད། ད་ད་རེས་སྐབས་སུ་བབས་པ་དེ་ལ་དྭགས་ཆ་བཞག་ནས་ང་ཚོ་དང་པོ་བ་ཀུ་ལ་རིན་པོ་ཆེ་ཡོད་པའི་ཁ་ཐུག་ནས་བྱས། ཨེ་ནི་འགོ་སྟོད་ནས་ཨེ་ནི་ག་ས་གཅིག་པོ་གཅིག་ག་ས། བསོད་ནམས་ནོར་བུ། བསོད་ནམས་ནོར་བུ། ཞེ་དྲག་གྲོགས་པོ་ཡིན། གྲོགས་པོ་རྣམ་ལྷག་བསམ་རྣམ་དག་གྲོགས་པོ་ཡིན། དེ་འདྲ་ནས་བྱས་ད་ང་ཚོ་དམིགས་བསལ་འབྲེལ་བ་རུ་ཆགས་བྱས་ཨེ་ནི་ད་དེ་ལ་དྭགས་ལ་ང་ཚོ་གཞིས་ཆགས་རུ་ཅིག་ཚུགས། ཨེ་ནི་དེ་ང་རང་ཚོ་སློབ་གྲྭ་ཡི་འདུག་ཚུགས་བྱས་ནས་ད་ང་ཚོ་བོད་པ་རེད་ཚུར་ཕན་གྱི་ཡོད་རེད། བོད་པ་བཙན་བྱོལ་བ་རེད་ཚུར་ཕན་གྱི་ཡོད་རེད། ཁྱེད་རང་ཚོ་ལ་དྭགས་ལ་ཡང་ཕན་གྱི་ཡོད་རེད། སོང་ང་། བོད་མི་བཙན་བྱོལ་བ་ཆགས་ནས་བོད་པ་ལ་ཉམས་ཆག་ཉམས་ཉེས་བྱུང་བསྡད་པ་འདི་ཨེ་ནི་ལ་དྭགས་ལ་ཨེ་ནི་གྲོངས་སོང་། དེ་ནས་ང་ཚོ་བོད་ཡང་ཡུལ་དུས་ཙམ་ནས་བོད་དེ་རིན་པོ་ཆེ་རིན་པོ་ཆེ་ཁྱིམ་མི་རེད། འབྲས་སྤུངས་ནས་བ་ཀུ་ལ་རིན་པོ་ཆེ་དང་ཚོ་ནག་གཉིས་འབྲས་སྤུངས་དཔེ་ཆ་ལྟ་མཁན་ཆགས་བསྡད་པ་རེད། རེད་མ་གཏོགས་གཞན་ཧ་ལམ་ལ་དྭགས་ནང་ལ་དགེ་བཤེས་འཛུགས་འཛུགས་སུ་ཅི་ཡང་མེད་པ་རེད་པ། ད་ང་ཚོ་བཙན་བྱོལ་བ་ཆགས་ནས་ཨེ་ནི་གཞི་ནས་ལ་དྭགས་ནང་ལ་ད་དགེ་བཤེས་གོ་ལོག་ཐོན་ཡོང་གི་ཡོད་རེད། བཤད་དགོས་དུས་རིན་པོ་ཆེ་ང་གསལ་པོ་དྲན་གི། ལྷ་ས་སྨོན་ལམ་ཁྱམས་རའི་ནང་ལ་ཡ། རིན་པོ་ཆེ་གཅེན་པོ་དེ་དུས་དཀར་པོ་ནག་པོ་ནག་པོ་རེད་མ་གཏོགས་གཞན་དུ་གཅེན་པོ་ཀུན་སིང་སིང་རུ་ཡིན་དུས་ང་དེ་ག་དྲན། བ་ཀུ་ལ་གི་དགེ་རྒན་གཙོ་བོ་དེ་རྒན་རྒྱ་འབྱུང་གནས་འབྲས་སྤུངས་བརྒྱད་པ་མཁན་ཟུར་འབྱུང་མཁན་ཟུར་གནང་བ་རེད། ཉི་མ་གཅིག་རྒྱ་འབྱུང་གནས་བ་ཀུ་ལ་རིན་པོ་ཆེ་ཨེ་ནི་ཅིག་ཁ་སང་བུ་གི་ཅིག་ཕྱག་སྐྱོར་ཡང་ཅིག་དེ་འདྲ་ལ་བ་ཀུ་ལ་རིན་པོ་ཆེ་ ཅིག་རྒན་གྱི་འདོད་པ་ཁེངས་པ་ཞིག་མ་བྱུང་བ་བྱས། རྒན་གྱི་ཐུགས་འདོད་ཁེངས་པ་ཞིག་མ་བྱུང་བ་བྱས། ཨ་ནི་རྒན་གྱི་རྒན་དེ་ཁ་ས་རེད། རྒྱ་འབྱུང་གནས་ཀྱི་བཀའ་འགྱུར་དང་ཁྱོད་ཡག་པོ་ཤེས་ཀྱི་མི་འདུག་ག་འདྲ་རེད་ཟེར། ཨ་ནི་བ་ཀུ་ལ་འདིའི་ལན་དེ་ང་ཡུལ་མཐའ་འཁོབ་ལ་ཡོད་པ་ཡིན། ཨ་ནི་རྒན་པོ་གསུང་ཡག་རྒན་པོ་ཚོ། བྱས་ཙང་ག་ཟེར་ད་བོད་པ་ང་ཚོ་དེ་ལས་ཁྱག་ལ་དྭགས་ཀྱི་ཨ་ནི་བ་ཀུ་ལ་ནས་སོང་ཅིག་ད་དེ་ལ་ཆོས་གྲྭ་རིན་ཆེན་རེད། ང་ཚོ་གྲོགས་པོ་ཚོས་དངོས་གནས་ཅིག་ང་ཚོ་ཤ་ཚ་རྒྱབ་སྐྱོར་རྣམ་དག་གནང་བྱས་ཡིན། ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། Thank you very much. ད་གཙོ་ཆེན་ཡང་ད་ལ་དྭགས་ཡུལ་པ་ཚོ་ནང་ལ་ཡིན་ནའི་ད་ཨ་མདོ་བོད་ཀྱི་རང་ཡི་གེ་ཐུ་མི་སམ་བྷོ་ཊ་ཨ་ནི་ག་ཟེ་ཟེ་ཐུ་མི་སམ་བྷོ་ཊ་ཨ་མདོ་བོད་ཡིག་ད་དེ་སུམ་ཅུ་པ་དང་རྟགས་འཇུག་མཛད་ནས་ལོ་1000་ག་ཟེ་ཟེ་700་ག་ཟེ་ཟེ་ཇི་སྲིད་ཕྱིན་པ་རེད། ཁོ་ཚོ་ཡི་གེ་དེ་གི་ཨ་མདོ་ཟངས་མདོག་དཔལ་རིའི་ཡི་གེ་དྲན་གསོའི་རྗེས་དྲན་གྱི་ཅིག་ཚོགས་འདུ་སོགས་བྱས་བྱས་སོང་། ངས་ཡི་གེ་གཙང་པོ་བརྩིས་སོང་ངས་ལོས་ད་ཐུ་མི་སམ་བྷོ་ཊའི་མི་ད་ག་སོང་རེད། བོད་ཡིག་གི་མི་འདུག་མཛད་རྗེས་ཆེན་པོ་བྱུང་བསྡད་པ་འདི་གི་དྲན་གསོ་དངོས་གནས་བྱས་ན་ང་ཚོ་བོད་པས་བྱས་པ་རེད། ཨེ་ནི་ང་ཚོ་བོད་པ་ཚོ་ཁྱེད་རང་ཚོ་ལ་དྭགས་ཀྱིས་བྱས་པ་རེད། ང་ཕྲག་དོག་གི་སོང་། I feel jealous. ངས་གཙང་པོ་བརྩིས་བྱས་ཙང་ཁྱེད་རང་ཚོ་དོ་སྣང་ཞེ་དྲག་བྱས་ཡོད་རེད། ཞེ་དྲག་རྩ་ཆེན་པོ་རེད། བོད་ལ་ད་ལྟ་རང་དབང་ཡོད་པ་རེད། རང་དབང་ཆ་ཚང་ཅིག་ཡོད་པ་རེད། ད་ཧི་མ་ལ་ཡའི་རི་རྒྱུད་ཡིན་དུས་རང་དབང་ལུང་པའི་ནང་བསྡད་ཡོད་རེད། ད་བོད་ཀྱི་ཆོས་དང་རིག་གཞུང་འོ་ད་དེ་ཡིན་དེ་ཅིག་རང་དབང་ལྡན་པའི་ཐོག་ནས་ཨེ་ནི་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་ཡག་གི་གོ་སྐབས་དེ་ཁྱེད་ཚོ་ལ་དྭགས་ཡོད་རེད། ཨེ་ནི་འབྲས་ལྗོངས་ལ་ཡོད་རེད། གར་ཞ་ཁུ་ནུ་སྤི་ཏི་དེ་ཚོ་ནས་ཡར་བྱས་ཨེ་ནི་མོན་བར་དུ་ཡོད་རེད། ཨེ་ནི་རྒྱ་གར་རང་དབང་ལུང་པའི་ནང་ལོགས་ལ་ད་བ་དེ་ཡིན་དེ་མུ་མཐུད་ནས་ཅིག་དང་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་གོ་སྐབས་ཡོད་པ་ཡིན་དུས་ཙང་ནས་ཁྱེད་རང་ཚོ་དོ་སྣང་བྱེད་ཀྱི་ལ་ཨེ་འདི་བཀའ་དྲིན་ཆེ་ཞེས་ཞུ་གི་ཡིན། ཨེ་ནི་ང་རང་ཚོ་བོད་མི་བཙན་བྱོལ་བ་ཆ་བཞག་ན་ང་རང་ཚོ་དམིགས་བསལ་གྱི་ལས་འགན་ཆགས་བསྡད་ཡོད་རེད། ཨེ་ནི་གཟབ་གཟབ་བྱེད་ཡག་རེད། ཨེ་འདི་འདྲའི་གི་ལས་འགུལ་བྱས་ཡོང་དུས་ཙང་ནས་ང་ཚོ་ཐུན་མོང་གི་ནུས་པའི་ཐོག་ནས་སྒྲུབ་ཡག་རེད་མ་གཏོགས་མི་སྒེར་པ་གཅིག་གིས་སྒྲུབ་ཡག་ཟེར་དུས་ཁག་པོ་རེད། དེ་འདྲ་ཡིན་དུས་ཐུན་མོང་གི་ཐོག་ནས་ནུས་པ་འདོན་ཡག་ང་ཚོ་ཆིག་སྒྲིལ་འདི་དཔེ་གལ་ཆེན་པོ་རེད་ཅེས་སོང་། ང་ཚོ་གཅིག་ཆུང་ས་གཅིག་ནས་གཅིག་གིས་ང་ཚོ་དང་ཁྱོད་ཚོ་ཟེར་ཡག་ལབ་ཀྱི་བསྡད་ན་ཨེ་ནི་སྤྱི་པའི་ལས་ཀ་ལས་འགན་འདི་འཐུས་ཤོར་འགྲོ་ཡག་རེད་བསམ། ང་ཚོ་ཚང་མ་ལ་ཆིག་སྒྲིལ་གྱི་ད་ནུས་པ་བཏོན་ནས་རང་ང་ཚོ་ནམ་རྒྱུན་བོད་སྐད་ནང་ལ་རེད་པས། གདུང་ཤུགས་གཅིག་སྒྲིལ་ཟེར་ཡོད་མ་རེད། འོ་ད་འདི་གལ་ཆེན་པོ་ཞིག་རེད། ཨེ་ནི་ཨ་འདྲའི་ཁྱེད་རང་ཚོ་ཡག་ཐག་ཆོད་ཡོད་ལ་ད་དུང་ཡིན་ནའི་ཚང་མ་ལ་ཧུར་ཐག་བྱེད་དགོས་རེད་ཅེས་སོང་ཨ། ང་ཚོའི་ཨ་ད་མི་རབས་འདི་བོད་མི་རིགས་ཀྱི་ལོ་རྒྱུས་ནང་ལོགས་ལ་དཀའ་ངལ་གཉན་འཕྲང་ཆེ་ཤོས་ཅིག་གི་སྐབས་ལ་བྱུང་བའི་མི་རབས་ཆགས་བསྡད་ཡོད་རེད། དེ་འདྲའི་ཅིག་ཡིན་དུས་ཕྱོགས་གཅིག་ནས་བསམ་བློ་བཏང་སེམས་སྐྱོ་པོ་རེད། དཔེར་ན་ང་ཆ་བཞག་ན་རྒྱལ་དབང་གི་མིང་ཡོད་བསྡད་པ་ཅིག་ཆགས་བྱས་རྒྱལ་དབང་སྐུ་ཕྲེང་14་པ་མི་ཚེ་མང་ལ་བཙན་བྱོལ་བ་ཞིག་བསྡད་དགོས་ཆགས་པ་རེད། སེམས་སྐྱོ་པོ་ཞིག་རེད། ཡིན་ན་ཕྱོགས་གཅིག་ནས་བསམ་བློ་བཏང་ན་ད་ང་ཚོས་ནུས་པ་བཏོན་ཡག་གི་ད་དུས་ཚོད་བྱུང་བ་རེད་བ། སྐྱེ་བོ་རུ་ཅིག་འདྲ་ཆགས་པོ་བྱས་པ་ཡིན་ན་ཨེ་ནི་རིག་པ་མ་བསྒྲིམས་ནས་སྐྱོན་རག་མེད་པ། ད་དཀའ་ངལ་འཕྲང་ཆེན་པོ་ཞིག་འགྲིམ་པའི་ཁ་ཐུག་ལ་ཡ་རིག་པ་བསྒྲིམས་ནུས་པ་བཏོན་ཐུབ་ཡག་ཅིག་ང་ཚོ་བོད་མི་རིགས་ཀྱི་དངོས་གནས་དྲང་གནས་ཀྱི་རླབས་ཆེན་གྱི་སྙིང་སྟོབས། རླབས་ཆེན་གྱི་རྣམ་དཔྱོད་ཟུང་དུ་འབྲེལ་བའི་ཐོག་ནས་ང་ཚོ་འཛམ་བུ་གླིང་འདི་སྒང་ལ་འཛམ་བུ་གླིང་ལ་ངོམ་ཆོག་པ་ཞིག་དང་འཛམ་བུ་གླིང་ལ་ཕན་ཐོགས་བྱེད་ཐུབ་ཡག་གི་ཆ་རྐྱེན་ཡོད་པའི་བོད་ཀྱི་ཆོས་དང་རིག་གཞུང་དེ་དང་འབྲེལ་ནས་ཨེ་ནི་དངོས་གནས་དྲང་གནས་ཀྱི་Tibetan culture ཟེར་བ་ཡིན་ན་culture of peace, culture of non-violence, or culture of compassion. That kind of culture is really need. The 7 billion human beings need that kind of culture. So we can make certain significant contribution from our own traditional value. Okay. གོ་སོང་ཁྱེད་རང་ཚོ། གོ་འདུག་བ། འདུག་ཟིན་ད། བྱས་ཐུགས་རྗེ་ཆེ། དེ་གིས་ང་དེ་ཚོ་ཡིན་དུས་ཙང་ནས་ཨ་ད་སྤོ་ལགས་རྨོ་ལགས་ཁྱེད་རང་ཚོ་ད་རྒས་གསོ་ཁང་ལ་ཡོད་པ་ད་ཨ་ནི་རྒན་རྒོན་མང་པོ་ཅིག་དེ་གིས་ང་ཡི་གེ་ཐུག་གི་རེད། ད་ཁྱེད་རང་ཚོ་ཚང་མ་ལོ་ད་ཡང་མི་ཚེ་མཐའ་ལ་སླེབས་བྱས་ད་ག་རེ་འཆི་བ་ལ་མངོན་དུ་ཕྱོགས་བསྡད་མཁན་ཅིག་རེད། ད་དེ་ཅིག་སེམས་ཁྲལ་བྱེད་ཡག་ད། ཅིག་སོ་སོ་སེམས་མ་སྐྱིད་པ་བྱེད་ཡག་ ཡོད་མ་རེད། སྐྱེས་པའི་ཐ་མ་འཆི་བ་རེད། སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱང་ཐུན་མོང་གདུལ་བྱའི་སྣང་ངོ་ལ་མཛད་པ་12ཀྱི་ནང་ལ་མྱ་ངན་ལས་འདས་པའི་མཛད་པ་ཟེར་ཅིག་ཡོད་རེད། སྐུ་བལྟམས་པ་ནས་བཟུང་སྟེ་ཨེ་ནི་མཛད་པ་རྒྱ་ཆེན་པོ་མཛད་ནས་ཐ་མ་དེ་མྱ་ངན་ལས་འདས་པའི་མཛད་པ་ཟེར་ནས་བཅོམ་ལྡན་འདས་ཡིན་ནའི་གཤེགས་པ་རེད། ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཡི་དེ་པཎ་གྲུབ་17ཟེར་དེ་ཚང་མ་ལོ་ད་མཚན་ཙམ་མ་གཏོགས་ཁོ་རང་ཚོས་བྲིས་པའི་དཔེ་ཆ་དེ་ཡི་དེ་ཨ་འདྲ་ལྷག་བསྡད་ཡོད་རེད་མ་གཏོགས་གཞན་མི་ངོ་བོ་ཡོད་མ་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་ཚང་མ་ལོ་སྐྱེས་པའི་ཐ་མ་འཆི་བ་རེད། དེ་ཁོ་རང་བཞིན་གྱི་འགྲོ་སྟངས་ཤིག་རེད་མ་གཏོགས་ཅིག་མི་འདོད་པའི་གནས་ཚུལ་ཅིག་གློ་བུར་དུ་ཐོག་ལ་བབས་པ་ལྟ་བུ་མ་རེད། ད་ག་རེ་གལ་ཆེན་པོ་རེད་ཟེར་ལབ་ན། ཁྱེད་རང་ཚོ་དེ་ཟླ་གཅིག་ཟླ་གཉིས་འཚོ་བ་བྱུང་ནའི་རེད། ལོ་གཅིག་ལོ་གཉིས་འཚོ་བ་བྱུང་ནའི་རེད། དེའི་རིང་ལ་ཡ་ག་ཚོད་ཐུབ་ཐུབ་ཀྱིས་དགེ་སེམས་བསྐྱེད། ཤེས་སོང་ང་། ཨ་ནི་ཁྱེད་རང་ཚོ་གསོན་པའི་རིང་དེ་ལ་ཡ་ཅིག་སྤྱི་པའི་དོན་དག་སྒྲུབ་པའི་བཟོ་འདྲ། བོད་སྤྱི་པའི་དོན་དག་ལས་ཀ་བྱེད་པ་དེ་ཉིད་དེ་བརྒྱུད་ནས་སངས་རྒྱས་ཀྱི་བསྟན་པའི་ཞབས་འདེགས་སྒྲུབ་ཀྱི་ཡོད་རེད། ཨ་ནི་འགྲོ་བ་སེམས་ཅན་གྱི་ད་བོད་ཀྱི་བདེ་སྐྱིད་ཀྱི་དོན་དག་དང་འབྲེལ་བ་ཡོད་རེད། དེ་འདྲ་ཡིན་དུས་དགེ་བ་རླབས་ཆེན་པོ་བསགས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་སོ་སོའི་གསོན་པའི་རིང་དེ་ལ་ཡ་ཅིག་བོད་སྤྱི་པའི་དོན་དག་ཅིག་ག་ཚོད་ཡོང་ཡོང་སོ་སོས་བྱས་བཞག་པ་དེའི་དེ་རྗེས་སུ་དྲན་པའི་ཐོག་ནས་རྗེས་སུ་ཡི་རང་བྱས། ཨ་ནི་དེའི་དགེ་བའི་རྩ་བའི་ནུས་པ་ལ་བརྟེན་ནས་མ་འོངས་པ་ལ་ཡིན་ནའི་བོད་མིའི་ནང་ལ་སྐྱེ་ཡག་ཅིག་དང་སངས་རྒྱས་ཀྱི་བསྟན་པ་ཡོངས་སུ་རྫོགས་པ་ངས་ད་གིན་བཤད་དེ་ཡང་དེ་འདྲ་ཅིག་མཇལ་ཐུབ་པ་ཅིག་དང་དེ་འདྲ་ཅིག་ཐོག་ནས་མུ་མཐུད་ནས་ཚེ་རབས་ནས་ཚེ་རབས་ཨ་ནི་སངས་རྒྱས་ཀྱི་བསྟན་པ་འགྲོ་བ་སེམས་ཅན་གྱི་དོན་བྱེད་ཐུབ་ཡག་ཅིག་འདུག་ཟེར་ནས་ཨ་ནི་བསྔོ་བ་བྱེད་ཡག་དང་སྨོན་ལམ་བྱེད་ཡག་བྱེད་ཀྱི་ཡིན་ན་ཨ་ནི་ཡག་པོ་ཡོང་གི་རེད། ཤེས་སོང་ང་། ཨ་ནི་གཞན་ལོ་དཀའ་པོ་དཀའ་མོ་སླེབས་ཨ་ནི་ཅིག་སྡུག་སྐད་རུ་སྐྱེ་བྱས་ད་འདུག་ཟེར་ནས་ཕན་ཡག་ག་གེ་ཡོད་མ་རེད། ཤེས་སོང་ང་། ཨ་ནི་རྒྱལ་བ་རིན་པོ་ཆེ་ཐུག་ནས་པའི་བྱིན་རླབས་རོལ་ཡག་ཟེར་མཁན་དེ། རྒྱལ་བ་རིན་པོ་ཆེའི་བྱིན་རླབས་ཀྱི་ཐོག་ནས་ཁྱེད་རང་ཚོ་ལོ་གཞོན་རུ་བཏང་ཐུབ་ཡག་ཡོད་མ་རེད། ད་གཟུགས་པོ་ཐང་འགྲོ་ཐུབ་ཡག་ཁག་པོ་ཆགས་རེད། ཡོད་མ་རེད། ས་ད་དེ་འདྲ་ཡིན་དུས་ང་རང་ཚོ་སངས་རྒྱས་པའི་ཆོས་བྱེད་མཁན་ཟེར་ཡག་དེ་རི་ཡལ་སི་ཊིག་པི་རེག་ཊི་ཀལ་དགོས་རེད། ཤེས་སོང་ང་། ཅིག་དེ་འདྲ་ཡིན་དུས་ད་གང་ལྟར་ད་དཀའ་པོ་དཀའ་མོ་ཆགས་ཡོང་དུས་ཙང་ནས་ད་གང་ལྟར་མི་ཚེ་མཇུག་ལ་སླེབས་པ་རེད། སེམས་ལྷོད་ལྷོད་བྱས་བག་ཕེབས་པོ་བྱས། ཨ་ནི་ག་ཚོད་ཐུབ་ཐུབ་ཀྱིས་ཅིག་ཨ་ནི་ཅིག་སངས་རྒྱས་ཆོས་ཚོགས་མ་ལྟ་བུའི་ཐོག་ནས་ཅིག་སྐྱབས་འགྲོ་དང་སེམས་བསྐྱེད་དེ་འདྲའི་བསམ་བློ་གཏོང་ཡག་དེ་དང་འབྲེལ་བའི་ཐོག་ནས་ཨ་ནི་མ་ཎི་འདོན་ཡག་ད་ག་ནང་བཞིན་ཐུབ་པའི་མཚན་སྔགས་བགྲང་ཡག་སོགས་རོ། ཨ་ནི་སོ་སོ་སོ་ཅིག་ལྷ་སྐལ་དེ་འདྲ་ག་རེ་ག་རེ་ཡོད་ནའི་དེ་འདྲ་གི་ཐོག་ནས་ཨ་ནི་གཟུངས་སྔགས་འདོན་ཡག་རོ། གཟུངས་སྔགས་བགྲངས་པ་ཙམ་གྱིས་ཨ་ནི་ཕན་ཡོན་ཇི་མ་ཇི་བཞིན་ཡོང་ཐུབ་ཡག་ཡོད་མ་རེད། བསམ་བློ་ཡག་པོ་ཞིག་དང་བསམ་བློ་གཙོ་ཆེ་ཤོས་སྐྱབས་འགྲོ་དང་སེམས་བསྐྱེད་རེད། འདི་བློ་ལ་ངེས་པ་བྱེད། ཤེས་སོང་ང་། ངས་འདི་སྤོ་ལགས་རྨོ་ལགས་ཚོ་ཟེར་གྱི་ཡོད་ད། ཤེས་སོང་ང་། མ་གཞི་ཁྱེད་རང་ཚོས་ལོ་30 40 50ཕྱིན་པའི་ཁ་ཐུག་ལ་ཨ་ནི་སྤོ་རྨོ་ཆགས་མཁན་ཞིག་ད་རེད་པ་ད། མ་རེད། ག་ཚོད་ཚ་བ་ལ་ད་དེ་པའི་ཕོ་གསར་མོ་གསར་པའི་དང་འགྲོ་འགྲོ་ཚོ་ཡ་ལོ་30 40ཕྱིན་པའི་རྗེས་ལ་ཨ་ནི་སྤོ་ལགས་རྨོ་ལགས་ཆགས་ཀྱི་རེད་པ་ཡ། ང་ཐོག་མར་རྒྱ་གར་ཡོང་བའི་ཁ་ཐུག་ལ་ལོ་25པའི་ཕོ་གསར་དང་འདྲ་འབྱོར་ད། ད་སྤོ་ཏོ་ལོ་81སླེབས་བསྡད་ཡོད་རེད། ཤེས་སོང་ང་། ས་ང་ཚོ་ཚང་མ་འདུག་སེ་འགྲོ་ཡ་རེད། ས་དེ་འདྲ་ཡིན་དུས་གསོན་པའི་རིང་དེ་ལ་དངོས་གནས་དྲང་གནས་ཀྱི་མི་ཚེ་དོན་དང་ལྡན་པ་ཅིག་རབ་ལ་བྱུང་ན་གཞན་ལ་ཕན་བཏགས། སྤྱི་པའི་དོན་དག་ཡག་པོ་ཞིག་བྱས། མ་མཐའ་ཡིན་པས་གཞན་ལ་མགོ་སྐོར་གཏོང་ཡག་གཞན་ལ་ཐུབ་ཚོད་བྱེད་ཡག་གཞན་ལ་གནོད་པ་བྱེད་ཡག་དེ་འདྲ་མ་བྱེད་པ་བྱེད་ཡག་ཤེས་སོང་ང་། ང་ཚོ་བོད་པ་སྤྱིར་བཏང་ནས་ཞེ་དྲག་ཡ་རབས་ཡོད་རེད། ད་དུང་ཡིན་ན་ཡང་ང་ཚོ་བོད་པའི་ཡ་རབས་ཀྱི་སྤུས་ཀ་རུ་དེ་སྡུག་ཏུ་མ་འགྲོ་ཡ་ཅིག་བྱེད་དགོས་ད། ཤེས་སོང་ང་། སྔ་མོ་ཡིན་ན་སུད་སི་ལན་ལ་ཡོད་པའི་བོད་པ་ཚོ་དང་ཨ་མི་རི་ཀའི་བོད་པ་ཚོ་ལ་ཡ་ཨ་ནི་སྐྱབས་བཅོལ་ལེན་མཁན་དེ་ཚོའི་གྲས་ཀྱི་བོད་པ་ཟེར་དུས་ཞེ་པོ་ཅིག་མཐོང་ཆེ་འདུག་བ། ད་བར་སྐབས་ཡང་ཅིག་བོད་པ་གཞོན་སྐྱེས་ནང་ལོགས་ནས་ཅིག་རྐུ་མ་རྐུ་མཁན་གྱི་བཟོ་འདྲ། ཅིག་མི་གསོད་མཁན་གྱི་བཟོ་འདྲ་དེ་འདྲས་ད་ཡོང་འགྲོ་ཡོང་འགྲོ་བྱེད་ཀྱི་འདུག་བ། ས་ད་ང་ཚོ་ཡང་སྤུས་ཚད་རུ་ཁོ་སྡུག་རུ་སྡུག་རུ་འགྲོ་ཡག་གི་ཉེན་ཁ་ཅིག་གཟབ་གཟབ་མ་བྱས་ན་དེ་ཉེན་ཁ་འདུག་ཤེས་སོང་ང་། ད་དེ་ཚང་མས་གཟབ་གཟབ་བྱེད་ཡ། གཞན་ད་ག་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།